གོ་བརྡ་འཕྲོད་ཐུབ་ནི་མ་རེད་གསུངས་རེད། ད་གང་ཟག་སོ་སོ་ལ་ཡོད་ཀྱང་གོ་བརྡ་འཕྲོད་མི་ཐུབ་རེད། ད་དཔེར་ན། ཆི་མོ་ཟིག་རེད་ཟེར་ན་ཁ་སང་གོང་དུ་བཤད་པ་བཞིན་དུ། དཔེར་ན། ད་གང་ཟག་དེ་གི་ལེགས་སྦྱར་གྱི་སྐད་འབའ་ཞིག་མ་གཏོགས་པ་ནི་དེ་གི་ད་ཕར་གྱི་སྐད་གཏན་ནས་མི་ཤེས་ནི་གང་ཟག་ཟིག་དང་ནི། དེ་འདྲ་དེ་གི་ཕར་སྐད་འབའ་ཞིག་མ་གཏོགས་པ་ལེགས་སྦྱར་གྱི་སྐད་ཚིག་གཅིག་ཀྱང་མི་ཤེས་ནི་དེ་མོའི་གང་ཟག་གཉིས་ཀྱི་བློ་ངོ་ན། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ར་ཡོད་ལུགས་འདྲ་འདྲ་རེད། གཉིས་ཀའི་དེ་གི་བློ་ངོ་ན་དེ་ལྟ་བུའི་དོན་བྱེད་རྐྱང་རེ་རྐྱང་ཡོད་འདྲ་ད། འོན་ཀྱང་དེ་འདྲ་དེ་གི་ད་རེས་ཕར་བ་ཅན་པོ་ཕར་སྐད་ཤེས་ནི་ཅན་པོ་བུམ་པ་གི་མྱིང་བརྗོད་པའི་གནས་སྐབས་ན། དེ་གི་ཁུར་གི་བློ་ངོར་དོན་ལྟོ་ལྡིར་ཞབས་ཞུམ་དུ་དེ་གི་ཤར་ནི་རེད་ནམ། ཕ་རོལ་པོའི་བློ་ངོ་ན་ཕྱིར་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པའི་དོན་བྱེད་ཡོད་འདྲ་ད། ད་ལྟ་དེ་འདྲ་དེ་གི་ཕར་སྐད་དེ་གི་རྒྱག་ནི་ཅན་པོ་བུམ་པ་ཞེས་པའི་སྒྲ་དེ་ལ་བརྟེན་ནས་ཁྱེད་རང་འབྱུང་ཐུབ་ནི་མ་རེད། ད་དཔེར་ན་བོད་ཅིག་དང་ནི་དེ་ད་རེས་ཁ་སང་བཤད་པ་ལྟར་དུ་སོག་པོ་འདྲ་རྒྱ་གར་བ་འདྲ་ལྟ་བུ་གཉིས་ཀའི་དེ་ཁ་བརྡ་ཡིན་ནི་ན་རང་རང་སོ་སོའི་བློ་ངོ་ན་ཕྱིར་སྐྱོར་གྱི་དོན་བྱེད་ནུས་པའི་དེ་དོན་བྱེད་ཡོད་འདྲ་དེ་མེད་ཚ་ཟིག་གོ་བརྡ་འཕྲོད་ནི་ཟིག་ནས་བཟུང་སྟེ་ཡོད་ནི་མ་རེད། ད་ནི་ད་གནའ་ཤེས་དོན་གོ་བ་ཟིག་འདི་ཆ་ག་ལ་དེ་ལྟ་བུ་ཡོད་འདྲ་ད། བོད་པའི་དེ་འདྲ་དེ་གང་ཟག་དེ་ལ་བུམ་པ་ཞེས་བརྗོད་པའི་གནས་སྐབས་ན་བོད་པའི་དེ་དེ་སྒྲ་རང་མཚན་པ་བུམ་དང་པ་ཞེས་པ་དེ་གི་ད་ཕ་རོལ་པོའི་བློ་ངོ་ན་ནི་དེ་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་དེ་སྐྱེད་མི་ཐུབ་ནི་རེད། ད་དེ་གཉིས་ཀ་མཚམས་སྦྱོར་བྱེད་མི་ཐུབ་ནི་རེད། དེ་ལྟ་བུ་རེད་ད། དེ་ན་བོད་པ་རྣམས་ཀྱིས་ཐུགས་སྐྱིད་པོ་ཆོ་རོགས་ཟེར་ནས་ན་ད་དཔེར་ན། དཔེ་ཟིག་བཞག་ན་དེ་གི་ད་རེས་ད་གང་ཟག་ཟིག་གི་ནི་དཔེར་ན་ངས་ད་དེ་གི་མ་འོངས་པ་ན་ཟླ་བ་ཞེས་དེ་གི་ནམ་དང་ནམ་ཟིག་ག་དེ་གི་བརྗོད་ནི་ཡིན་ན་ད་ནི་དེའི་ཐ་ཚོད་དེ་ཁྱོད་དེ་གི་ད་དངོས་པོ་འདི་ཅན་པོ་དེ་གོ་འགྱོ་བ་ཞིག་ག་ཟེར་ཁྱེད་རང་དེ་ལྟ་བུའི་དེ་གི་བརྡ་སྦྱོར་སྟོན་ནི་ཡིན་ན་ཁུར་གཉིས་ཀྱི་དེ་གི་དེ་ཕྱིར་ན་ནམ་མཁའ་ཟླ་བ་ནམ་མཁའི་སྐར་སྡུམ་རེད། དེ་རེད། ད་ནི་དེ་གི་ཁུར་གཉིས་ཀྱི་དེ་གི་གསང་ཚིག་གི་ནི་དེ་གི་བརྡ་ཟིག་བཞག་རེད། ཟླ་བ་ཞིག་བརྗོད་དུས་དེ་དེ་གི་ད་ཁྱོད་འདི་གོ་འགྱོ་བ་ཞིག་ཟེར་ཡི་ད་ནི་དེ་གི་བཞག་སྟོན་ག་ཅིག་དེ་འདྲའི་ནམ་དེའི་ཟླ་བ་ཞིག་བརྗོད་ན་ནི་དེ་གཉིས་ཀྱི་དེ་གི་ད་ཁུར་གཉིས་ཀྱི་དེ་གི་བརྗོད་བྱ་གང་ལ་གོ་དགོས་ན་དེ་གོ་འགྱོ་འདྲ། གོ་སྐྱིད་པོ་ཆོ་རོགས་ཟེར་ན་སྔན་ཆད་དེ་ངས་འདི་བརྗོད་དུས་དེ་ཁྱོད་དེ་གོ་བ་ཞིག་ཟེར་ཁྱེད་རང་ད་ནི་དེ་གི་དེའི་ཐོག་ཏུ་ན་གཉིས་ཀྱི་ཐུན་མོང་གི་མཚམས་སྦྱར་བཞག་འདྲ་ད་དེ་གི་རེད། དེ་ལྟར་ད་འཇིག་རྟེན་ཕལ་པ་རྣམས་ཀྱིས་དེ་ཡི་ཁྱེད་རང་ད་ངས་འདི་བརྗོད་དུས་ཁྱོད་འདི་གོ་བ་ཞིག་ཟེར་དེ་མོ་ཡང་ཟེར་ཡོད་ནི་མ་ད། ད་དོན་གི་གཅིག་པ་རེད། དཔེར་ན། བོད་སྐད་མི་ཤེས་ནི་ཟིག་ག་ད་བོད་སྐད་ཟེར་བུམ་པ་ཟེར་དུས་ཧ་ད་གོ་དགོས་འདྲ་རེད། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གི་དོ་བཞིན་གང་གི་མྱིང་བོད་བུམ་པ་ཟེར་ནི་རེད་ཟེར་དུས་དེ་འོ་ད་ད་ཧན་ཆོད་ངས་ནམ་བུམ་པ་ཟེར་འོ་ན་སུས་བུམ་པ་ཟེར་ན་དེ་ཁྱོད་ཧ་དེ་གོ་བ་ཞིག་ཟེར་དོན་གི་སྟོབས་ཟེར་འདྲ། དེ་དེ་མོ་གི་མཚམས་སྦྱར་ཟིག་ཡོད་དགོས་འདྲ། དེའི་མཚམས་སྦྱར་དེ་ཡོད་ཚུལ་གི་དོ་བོ་དེ་བོད་པ་རྣམས་ཀྱིས་དེ་ལྟ་བུ་དེ་སྐད་རིགས་མཐུན་པ་རྣམས་ལ་དེ་ལྟ་བུ་ཡོད་དེ་དེ་གོ་ཐུབ་འདྲ་རྣམས། དེ་མ་ཡོད་ནས་བཟུང་སྟེ་དེ་རང་རང་སོ་སོའི་བློ་ངོ་ན་རྐྱང་རེ་རྐྱང་རེ་ཡོད་ནི་ཟིག་གི་ཕན་ཐོགས་ནི་མ་རེད། དེ་ལྟར་གང་ཟག་གཉིས་ཀྱིས་བརྗོད་བྱའི་དོན་སོ་སོ་ཡིན་ཕྱིར་སྦྱོར་མི་ནུས་གསུངས་ཏེ། གང་ཟག་སོ་སོ་ལ་ཡོད་པའི་སེམས་ཀྱི་རྣམ་པ་གཉིས་འདྲ་བས་ད་དེ་འདྲ་ནི་རེད། དེ་འདྲ་བའི་ཕྱིར་ན་ནི་དེ་ད་གཅིག་ཏུ་ཞེན་འགྱོ་ནི་རེད་ཟེར་ན་ཟིན། གཅིག་ཏུ་ཞེན་པ་ལ་ཐ་སྙད་བརྗོད་ཕྱིར་མི་འགལ། དེའི་ཕྱིར་ན་དེ་འགལ་མ་དཀའ་ཟེར་ན། རང་ལ་ཤར་ན་རང་ཡུལ་ཡིན། མ་ཤར་ན་ནི་དེ་ཡུལ་མིན་གསུངས། ད་འདིའི་སྐབས་ན་དེ་དེ་འདྲ་བ་ཟེར་གྱི་དེ་ཁ་མི་ཉན་གི་ཟེར་ཡི་ད་ནི་དེ་བཤད་ཀྱོ་འདྲ། འོག་ན་དེ་འདྲ་དེ་ད་བློ་ལ་ཕྱོགས་གཅིག་མ་ཤར་ན་འདྲ་བར་རྟོག་ཀྱང་ཕྱིར་མི་རུང་ཟེར་ཡི་ད་མཚུངས་པར་རྟོག་ཀྱང་ཕྱིར་མི་རུང་ཟེར། འོག་ན་དེ་འདྲ་དེ་ད་མཚུངས་ནི་ཟིག་གི་ཕན་ཐོགས་ནི་མ་རེད་ཟེར། འོག་ན་དེ་བཤད་ཀྱོ་འདྲ། འདིའི་སྐབས་སུ་གང་ཟག་རང་རང་སོ་སོའི་དེ་བློ་ངོ་ན་ཡོད་ནི་བཟུང་སྟེ་དེ་དེ་མཚུངས་ཁ་ཉན་ནི་ཡང་མ་རེད་གསུངས་དེ་གསུངས་རེད། ད་དེ་ཆི་གི་མཚུངས་ཁ་མི་ཉན་གི་ཟེར་ཡིན་ན། དཔེར་ན་དེ་ད་བོད་པའི་བློ་ངོ་ན་བུམ་པ་ཞེས་བརྗོད་པའི་གནས་སྐབས་ན་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་དེ་ཤར་ནི་རེད། ད་ནི་དེ་ཁུར་གི་བློ་ངོ་ན་ཡོད་ཀྱི་དེ་ཤར་ནི་རེད་ནི་མ། ཕ་རོལ་པོའི་དེ་གང་ཟག་གི་བློ་ངོ་ན་ཡོད་ཀྱི་འོ་དེ་དེའི་གཏན་ནས་དེ་གོ་མྱོང་ནི་མ་རེད། ཤེས་མྱོང་ནི་མ་རེད། དེ་དེ་ཡིན་ན་དཔེར་ན་དེ་ད་བྱིས་པ་མཚེ་མ་གཉིས་དེ་འདི་གཉིས་ཀ་འདྲ་ཟེར་ཤེས་དགོས་ནི་ན་གཉིས་ཀ་དེ་མཐོང་ན་དེ་དེ་འདྲ་གི་དང་མི་འདྲ་གི་ཟེར་ན་དེ་ཆོག་འདྲ་མ་གཏོགས་པ་གཉིས་ཀ་མ་མཐོང་ན་གཅིག་པོ་མཐོང་ནི་ཙམ་ཟིག་གི་འདྲ་མི་འདྲ་ཧ་གོ་ནི་མ་རེད། ད་དེ་ཡིན་ན་གང་ཟག་རང་རང་སོ་སོའི་དེ་འདྲ་དེ་ད་བློ་ངོ་ན། གང་དང་གང་ཤར་བ་དེ་རང་གི་དེ་གི་དེ་ཡུལ་རེད། ད་དཔེར་ན་གཞན་སེམས་ཅན་གྱི་གཞན་སེམས་ཤེས་པའི་མངོན་ཤེས་ཅན་གྱི་ཕ་རོལ་པོའི་བློ་མཐོང་ན་ཡང་གཙོ་བོ་གཙོ་བོ་ཟེར་གྱི་མ་གི་རང་གི་དེ་གི་ཤེས་པ་དེ་དེའི་རྣམ་པ་ཉིད་དུ་སྣང་འདྲེ་ནི་ཕ་རོལ་པོའི་ཤེས་པ་གང་ཟག་གཅིག་གི་དེ་གི་རྒྱུད་ལ་དེ་གི་སྣང་ཁ་ཉན་ནི་མ་རེད་ནི་མི་དེ་སྣང་ན་རྣམ་བདེན་པའི་ལུགས་ལ་གང་ཟག་གཉིས་ཀ་ཤེས་རྒྱུད་གཅིག་གི་ལོང་འགྱོ་འདྲེ། དེ་ལྟ་བུའི་དོགས་པ་དེ་བསལ་བར་བྱ་བའི་ཕྱིར་དུ་ཆོས་ཀྱི་གྲགས་པས་ཡང་རྒྱུད་གཞན་གྲུབ་པ་ཞེས་པའི་བསྟན་བཅོས་ཟིག་ཀྱང་དེ་བརྩམས་འདྲེ། དེ་དུས་ཕྱིར་ན་དེ་གང་ཟག་གཉིས་ཀྱི་དེ་བློ་དེ་གང་ཟག་གཉིས་ཀྱི་རྣམ་པ་གང་ཟག་གཅིག་གི་བློ་ངོར་ཤར་ནི་མ་རེད། རང་གི་བློ་ངོ་ན་ཇི་ལྟར་ཤར་ན་དེ་རང་ཡུལ་རེད་གསུངས། དེ་ལྟ་བུ་དེའི་གང་ཟག་ཕ་རོལ་པོའི་དེ་རྣམ་པ་མདོར་ན་དེ་གང་ཟག་རང་གི་བློ་ངོར་ཤར་ན་ནི་དེ་དེ་རང་གི་ཡུལ་རེད་ནི་གཞན་གྱི་ཡུལ་མ་རེད། གལ་ཏེ་མ་ཤར་ན་ནི་དེ་ད་ཕ་རོལ་པོའི་དེ་དེའི་བློ་ངོར་ཤར་ཡོད་ཀྱི་རྣམ་པ་དེ་གང་ཟག་རང་གི་དེ་བློའི་ཡུལ་ལ་གཏན་ནས་མ་ཤར་ནི་རེད། དེ་མ་ཤར་ན་དེ་མཚེ་མ་གཉིས་ཀའི་ནང་གི་གཅིག་པོ་མ་ཤེས་ནི་མ་མཐོང་ནི་ལྟ་བུ་རེད་ནི། དེ་ཡིན་ན་དེ་ད་འདྲ་ཁ་ཉན་ནི་འདྲ་བ་དེ་ཧ་གོ་ནི་མ་རེད་གསུངས། ད་འདྲ་བ་དེ་ཧ་གོ་ན་ཡང་ལས་སྐྱོན་མི་འདྲ་བའི་འཁྲུལ་ན་ཡུལ་དང་དུས་རེས་འགའ་འཁྲུལ་གྱི་ཀུན་ཏུ་མིན་ཟེར་འོག་ན་གསུངས་འདུག་དེ་གོ་བརྡ་འཕྲོད་ཁ་ཉན་ནི་མ་རེད་ད། གལ་ཏེ་དེ་འདྲ་གྱི་ཟིག་དེ་ཧ་གོ་ན་ཡང་གོ་བརྡ་ཡི་ཧ་འཕྲོད་ཐུབ་ནི་མ་རེད་ད། ད་དེ་འདྲ་ཁ་ཡང་ཉན་ནི་མ་རེད་གསུངས། ད་མ་ཤར་ན་ནི་དེ་མི་བཟུང་། དེས་ན་ཐ་དད་བཟུང་བ་ལ་གཅིག་ཏུ་འཛིན་པ། ག་ལ་བྲི། དེའི་ཕྱིར་ན་དེ་གི་དེ་ཐ་དད་ཀྱི་དེ་གི་ད་གཟུང་བ། གཟུང་བ་ཟེར་གྱི་དེ་དེའི་སྐབས་ཀྱི་དེ་གི་དོན་སྤྱི་དེ་ལ་ཟེར་འདྲི། དེ་གི་ལྷས་བྱིན་དང་ནི་མཆོད་སྦྱིན་གཉིས་ཀའི་རྒྱུད་ན་ཡོད་པའི་དོན་སྤྱི་གཉིས་ཀ་རེད། དེ་གཉིས་ཀ་ནི་དེ་གི་དེ་ཐ་དད་གཟུང་བ་གཉིས་ཡིན་དུས་དེ། གང་ཟག་གཅིག་གི་བློ་ངོ་ན་ཡོད་པ་གཅིག་གི་བློ་ངོ་ལ་གཏན་ནས་ཤར་མ་མྱོང་ནི་ཡིན་ན། གཅིག་ཏུ་འཛིན་པ་ག་ལ་བྲི། དེ་དུ་འཛིན་ཁ་མི་ཉན་ག་འཛིན་ལུགས་མ་ཁ་སོང་ལ་ག་ལ་བྲི་བྲི། ཐ་དད་ཡིན་ཡང་ཡུལ་གཅིག་ཏུ་འཁྲུལ་བའི་སྒོ་ནས་འཛིན་ཞེ་ན། ད་ཐ་དད་ཡིན་ནི་རེད། ད་ནི་དེ་ཡིན་ན་ཡང་ནི་དེ་འཁྲུལ་བའི་སྒོ་ནས་ནི་དེ་དེ་གཅིག་ཏུ་འཛིན་སྟོན་ནི་རེད་ཟེར་ནི་ཡིན་ན་ཟེར། གཅིག་ཏུ་འཛིན་པ་འཁྲུལ་བའི་ཕྱིར་གཟུང་བར་མེད་པར་གྲུབ་པ་ཡིན་ཟེར་ད་ནི་ད། འོ་ད་གལ་ཏེ་གཅིག་ཏུ་འཛིན་པ་དེ་འཁྲུལ་བ་ཡིན་ཚར་ནས་བཟུང་སྟེ་གཟུང་བར་ཡོད་ནི་མ་རེད་གསུངས་རེད། ད་འཇམ་མགོན་ས་སྐྱ་པཎྜི་ཏས་འདི་ན་དེ་ད་རེས་དེ་གཟུང་བར་ཟེར་རྒྱུ་དེ་མ་འཁྲུལ་བའི་ཤེས་པ་ཏག་ཏག་ལ་དེ་ཡོད་ཀྱི་ཟིག་མ་གཏོགས་པ། ཟླ་བ་གཉིས་སྣང་གི་དེ་འདྲ་དེ་བློ་ངོ་ན་ཡོད་པའི་ད་རེས་ཟླ་བ་གཉིས་སྣང་གི་དེ་ད་རེས་འདིའི་ཤེས་པ་ལ་ཡོད་པའི་མེད་པ་གསལ་སྣང་ཟེར་ནི་འདྲ་འདྲ། དེ་དེ་བཞིན་དུ་ནི་དོན་གྱི་ཐོག་ན་མེད་བཞིན་དུ་ཤེས་པ་ལ་དེ་སྣང་བའི་དེ་གཟུགས་བརྙན་ཟེར་ནི་འདྲ་འདྲ། དོན་སྤྱི་གཟུགས་བརྙན་ཟེར་ནི་འདྲ། འདི་ཆ་ག་དེ་འདྲ་དེ་འཁྲུལ་བའི་ཤེས་པ་ཡིན་ནི་རེད་ནི། དེ་འཁྲུལ་བའི་ཤེས་པ་དེ་འཁྲུལ་བའི་ཤེས་པ་དེ་ད་རེས་དེ་འདིའི། གཟུང་བར་དུ་འཇོག་གོ་མ། གཟུང་བར་ཟེར་རྒྱུ་དེ་དེ་ད། ད་རེས་འདི་མ་འཁྲུལ་བའི་ཤེས་པ་ཁོ་ན་ལ་ཡོད་པ་དེ་མོ་ཟིག་རེད། དེ་ད་དེ་འོག་ན་དེ་མངོན་སུམ་བཤད་པའི་གནས་སྐབས་ན་མངོན་སུམ་ཐམས་ཅད་དོན་བཞིན་སྣང་ཟེར། དེ་གཅིག་ལ་ཐ་དད་སྣང་མི་འཁྲུལ། ཐ་དད་གཅིག་ཏུ་སྣང་བ་མེད་ཟེར་གྱི་དེའི་སྐབས་ན་བཤད་པ་བཞིན་དུ། དོན་ཇི་ལྟ་བ་བཞིན་དུ་དེ་རྣམ་པ་གསར་སྐྱེས་ནི་དེ་མོ་ཟིག་རེད། ད་དེ་སྒྲུབ་བྱེད་ཀྱང་ཡོད་ནི་རེད། ཚད་མ་རྣམ་འགྲེལ་གྱི་ནང་ན་ཡང་དེ་ད་གཞན་མིན་ཟེར་དུས་དེ་ད་གཞན་གང་ལ་ཡང་དེ་གཟུང་བར་ཟེར་ནི་མ་རེད་གསུངས། དེ་ན་ཅི་མོ་ཟིག་རེད་ཟེར་ན་སྐྱེད་བྱེད་ཉིད་མཚན་ཉིད་ཟེར་ཁྱེར་འོང་དུས་དེ་ད་ཤེས་པ་སྐྱེད་བྱེད་ཀྱི་རྒྱུ་དེ་ལ་དེ་ད་གཟུང་བར་ཟེར་ནི་རེད་ནི་མ། དེ་ལས་གཞན་ཆ་ག་མ་རེད་ཟེར། རྒྱུ་ཡི་དངོས་པོ་མ་གཏོགས་པ་གཟུང་བྱའི་བྱ་བ་གཞན་མེད་ཟེར་ཁྱེར་འོང་དུས་ཡང་དེ་རེད། དེ་དེ་གནས་སྐབས་ན་མུ་སྟེགས་པ་རྣམས་ཀྱིས་ཡང་ཡན་ལག་ཅན་ཞེས་བྱ་བ་དེ་གཟུང་བ་ཟིག་ཡ་གི་ཟེར་ན། ད་ཤེས་པ་སྐྱེད་བྱེད་ཀྱི་ནི་རྡུལ་ཕྲན་འདི་དེའི་མྱིང་ང་དེ་དེ་གཟུང་བར་ཟེར་འདྲི་ནི་མ། དེ་ལས་གཞན་དུ་གྱུར་པའི་གཟུང་བར་ཟེར་གྱི་ཟིག་ཡོད་ནི་མ་རེད་ཟེར། དེ་གནས་སྐབས་ན། དེ་ལས་གཞན་དུ་གྱུར་པའི་གཟུང་ཡུལ་གང་ཡང་ཡོད་ནི་མ་རེད། དེ་ལས་གཞན་དུ་གྱུར་པའི་ཡན་ལག་ཅན་གྱི་གཟུང་བར་ཟེར་གྱི་ཟིག་ཡོད་ནི་མ་རེད། དེ་ལས་གཞན་དུ་གྱུར་པའི་ཡན་ལག་ཅན་མ་ཡིན་པའི་དེ་གི་དོན་སྤྱི་དང་མེད་པ་གསལ་སྣང་ཞེས་པའི་གཟུང་བར་ཟིག་ཡོད་ནི་མ་རེད། གཟུང་ཡུལ་གང་ཡོད་ནི་མ་རེད། ཚད་མ་རྣམ་ངེས་ཀྱི་ནང་ན་ད་ནི་དེ་གི་ཡུལ་དང་ནི་རྒྱུ་གཉིས་ཀ་ཡིན་ཁྱབ་མཉམ་ལྟར་དུ་ཞེས་བཤད་ཀྱོ་ཀྱོ་དེ་ཡང་ནི་གཟུང་ཡུལ་གྱི་སྟེང་ནས་གོ་བ་བླངས་ནི་ཡིན་ན། དེ་གི་རྒྱུ་དང་ནི་དེ་གི་ཤེས་པ་སྐྱེད་བྱེད་ཀྱི་རྒྱུ་དང་ནི། དེ་འདྲ་དེ་གི་ཡུལ་གཉིས་ཀ་ནི་དེ་གི་ད་རེས་འདི་ཡིན་ཁྱབ་མཉམ་སྒོ་ནས་གོ་བ་ལེན་ཐུབ་ནི་རེད་མ་གཏོགས་པ། གཞན་དུ་ནི་འཇུག་ཡུལ་གྱི་ཐོག་ནས་བཤད་ནི་ཡིན་ན། འཇུག་ཡུལ་ཡིན་ན་ནི་དེ་གི་ད་རེས་ད་རྒྱུ་ཡིན་པས་དེ་གི་མ་ཁྱབ། དེ་གི་དཔེར་ན་དེ་གི་གང་ཟག་གི་བདག་མེད་གཏན་ལ་འབེབས་པར་བྱེད་པའི་རྗེས་དཔག་གི་འཇུག་ཡུལ་དེ་གང་རེད་ཟེར་ནས་ན། དེའི་དེ་གི་དེ་ཡུལ་དེ་ནི་གང་ཟག་གི་བདག་མེད་ཀྱི་སྒོ་ནས། ད་གང་ཟག་གི་བདག་མེད་ཟེར་གྱི་དེ་ལ་རང་མཚན་ཟེར་གྱི་མིང་འདོགས་ནི་རེད། ད་ནི་དོན་གྱི་ཐོག་ནས་གང་ཟག་གི་བདག་མེད་ལ་རང་མཚན་ཅི་ཡང་ཡོད་ནི་མ་རེད། དེའི་ཕྱིར་ན་རང་མཚན་མེད་ན་དོན་བྱེད་མི་ནུས་ནི་རེད་ནི། དེའི་ཕྱིར་ན་དེ་གི་དེ། འཇུག་ཡུལ་ལ་ནི་དེ་གི་ད་རང་མཚན་དེ་གི་གསར་སྐྱེད་བྱེད་དེ་འདིའི་རྒྱུ་ཡི་དངོས་པོ་ཅན་དེ་གི་འཇུག་ཡུལ་གྱི་ཐོག་ན་ནི་མེད། དེ་སྣང་ཡུལ་གྱི་ཐོག་ན་ནི་སྣང་ཡུལ་ནི་དོན་སྤྱི་དང་ནི་དེ་གི་དེ་རང་མཚན་ཆ་ག་ཟེར་ནི་རེད། དེ་ཡིན་ན་སྣང་ཡུལ་ཡིན་ན་ནི་དེ་གི་དེ་རྒྱུ་ཡིན་པས་མི་ཁྱབ། དེ་དེ་འདྲ་ཞེན་ཡུལ་ཡིན་ན་དེ་གི་ད་ཞེན་ཡུལ་དེ་མང་ཆེ་བ་དེ་གི་རང་མཚན་ཡིན་པ་ཡང་ཡོད་རེད། ད་ནི་འོན་ཀྱང་ཞེན་ཡུལ་ཡིན་ན་རང་མཚན་ཡིན་པས་ཁྱབ་པ་ཡོད་ནི་མ་རེད། བློ་ཡུལ་དུ་ནི་དེ་གི་ད་བྱ་རུང་བ་ཐམས་ཅད་པོ་ནི་རྟོག་བཅས། མདོར་ན་རྟོག་བཅས་ཀྱི་ཡུལ་དུ་གང་དང་གང་ཟིག་ཏུ་སྣང་ནི་ཡིན་ན་ཡང་། རྟོག་བཅས་ཡུལ་དུ་སྣང་བ་ཐམས་ཅད་པོ་ནི་དེ་གི་ཞེན་ནས་རིག་དགོས་ཀྱི་ཟིག་མ་གཏོགས་པ་དེ་མངོན་སུམ་དུ་རིག་ཁ་ཉན་ནི་མ་རེད། དེས་ན་རྟོག་བཅས་ཀྱི་ནང་ཁམས་18་ཁ་ཚང་བ་དེ་གི་དེ་ཁ་ཉན་ག་སྣང་ཁ་ཉན་ག་ཁམས་18་ཀྱི་ནང་ན་ཡོད་པ་ཐམས་ཅད་པོ་རྡུལ་དུ་གྲུབ་པ་ཏག་ཏག་མ་རེད། རང་མཚན་ཏག་ཏག་ཡང་མ་རེད། དེ་དེའི་ཕྱིར་ན་དེ་གི་ད་རེས་འདི། ཡུལ་ཡིན་ན་ཡུལ་དང་རྒྱུ་གཉིས་ཀ་ཡིན་ཁྱབ་མཉམ་བྱས་ནས་བཤད་ཀྱི་ཅན་པོ་རྣམ་ངེས་ནང་ན་བཤད་ཀྱི་དེ་ཡང་གཟུང་ཡུལ་ཟེར་གྱི་དེ་གི་ཡུལ་དམིགས་བསལ་བ་ཟིག་གི་ཐོག་ནས་དེ་གོ་བ་བདེ་བླག་ཏུ་ལེན་ཐུབ་ནི་རེད་མ་གཏོགས་པ། གཞན་དེ་གི་གང་གི་ཐོག་ནས་ཡང་དེ་གི་ལེན་ཁ་ཉན་ནི་མ་རེད། དེ་བཞིན་དུ་གལ་ཏེ་གཟུང་ཡུལ་ཟེར་གྱི་དེ་ཡུལ་ཕྱི་ལ་གོ་འགྱོ་གི་དབང་དུ་བྱས་ནི་ཡིན་ནའང་དེ་ཡང་ཉན་ནི་མ་རེད། ཡུལ་ཕྱིའི་ཐོག་ནས། ཡུལ་ཡིན་ན་དེ་གི་རྒྱུ་ཡིན་པས་ཁྱབ་ཟེར་ད་དེ་ཡང་ག་ལ་ཉན་རེད། དེ་གི་དེ་གཟུང་ཡུལ་ཟེར་གྱི་དེ་བློས་བཟུང་བ་ཐམས་ཅད་པོ་ལ་གཟུང་ཡུལ་ཟེར་ན་དེ་ཡང་ཉན་ནི་མ་རེད། ད་བློས་བཟུང་བ་ཐམས་ཅད་པོ་གཟུང་ཡུལ་ཟེར་ན་མི་ཉན། དེ་གི་དེ་བློའི་སྣང་བ། བློ་ལ་སྣང་བ་ཡིན་ན་ནི་སྣང་ཡུལ་ཡིན་ཟེར་གི། དེ་དེ་ན་བློ་ལ་སྣང་བ་ཡིན་ན་སྣང་ཡུལ་ཡིན་ན། བློ་ལ་བཟུང་བ་ཡིན་ན་གཟུང་ཡུལ་ཡིན། གཟུང་ཡུལ་ཡིན་མི་ཆོག་པའི་རྒྱུ་མཚན་མ་ཁ་ཟེར་ན། ད་འདིའི་སྐབས་ཀྱི་ཡུལ་བཞིའི་ནང་གི་དེ་གཟུང་ཡུལ་སྣང་ཡུལ་བཤད་ཀྱི་འོ་དེ་དེ་དོན་གྱི་ཐོག་ནས་རིགས་པ་གིས་དེ་སྒྲུབ་ཐུབ་ནི་མ་རེད། རིགས་པས་སྒྲུབ་ཀྱི་ཟིག་ཡོད་ནི་མ་རེད། མེ་སྐྱིད་པོ་ཆུ་བ་རོ་ཟེར་ནས་ན་ནི་དེ་གི་ད་འདི་གཙོ་བོ་གཟུང་ཡུལ་ཟེར་སའི་མྱིང་འདི་གང་བཏགས་དགོས་གི། འཇུག་ཡུལ་ཟེར་སའི་མྱིང་འདི་གང་བཏགས་དགོས་ཟེར་དེ་མྱིང་དོན་གཉིས་ཀའི་འབྲེལ་བ་དེ་གང་འཚོལ་བའི་སྐབས་རེད། མིང་དོན་གྱི་འབྲེལ་བ་འཚོལ་བར་བྱེད་པ་ལ་བརྡ་འདོགས་མཁན་པོའི་མིང་ཆི་ཟིག་བཏགས་འོ་ན་དེ་ཟེར་དགོས་འདྲི་ནི་མ། གཞན་པ་ཐམས་ཅད་པོ་དེ་གི་རྒྱུ་མཚན་ཟིག་བཙལ་འོང་ན་དྲག་ཟུར་གྱི་སྐབས་ཀྱི་ས་ར་དུ་འབབ་ནི་རེད། དེ་དེའི་ཕྱིར་ན་དེ་གི་འདི་ན། གཟུང་ཡུལ་ཡིན་ན་དེ་འདྲ་དེ་འདིའི་སྣང་ཡུལ་ཡིན་ན་དེ་ད་བློ་ལ་སྣང་ན་སྣང་བ་ཡིན་པས་ཁྱབ་ཟེར་བ་འདྲ། དེ་ན་བློ་ལ་བཟུང་ན་བཟུང་བ་ཡིན་པས་ཁྱབ་ཟེར་ན་དེ་མ་ཁྱབ་ཟེར་བ་འདྲ། ད་རིགས་པས་དེ་སྒྲུབ་ཐུབ་ནི་མ་རེད། ཆེ་བ་རེད། ད་རེས་གི་དེ་རེད། དེ་བློ་ལ་སྣང་ན་སྣང་རེད་ན་བློ་ལ་བཟུང་ན་བཟུང་ཡུལ་མིན་གྱི་ཆེ་བ་རེད་ཟེར་ནས་ན་རིགས་པ་གི་ཐོག་ནས་དེ་སྒྲུབ་ཐུབ་ནི་མ་རེད། དཔེར་ན་དེ་ད་མི་རྟག་པ་ཡིན་ན་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ནི་རེད་མ་གཏོགས་པ། ད་རེས་དེ་བྱས་པ་ཡིན་ན་རྟག་པ་ཡིན་ཁ་ཉན་ནི་མ་རེད་ཟེར་གྱི་དོན་ནི་དོན་གྱི་ཐོག་ནས་དེ་ཁ་ཉན་མི་ཉན་པའི་རྒྱུ་མཚན་བཙལ་གྱི་ཡོད་ནི་རེད། ད་ད་རེས་དེ་འདི་དེ་མོ་དེ་རྒྱུ་མཚན་བཙལ་གྱི་ཡོད་ནི་མ་རེད། ལེགས་ལྡན་ཞེས་བརྗོད་ན་ཡང་ནི་དེ་ད་ཡོངས་སུ་གྲགས་པ་གླང་པོ་ཆེ་ལ་དེ་གོ་འགྱོ་ནི་རེད་མ་གཏོགས་པ། རིགས་པ་གི་སྒྲུབ་པའི་ཁྱེར་འོང་ད་ནི་བ་ལང་གི་མྱིང་ང་ཡང་ནི་དེ་གླང་པོ་ཆེ་ལག་པ་དང་ལྡན་པའི་ཕྱིར་ན་ལེགས་ལྡན་ཟེར་ཆོག་ན། བ་ལང་ང་ཅིའི་ཕྱིར་ན་ཟེར་མི་ཆོག་ཟེར་ནི་ཡིན་ན། ཟེར་ཆོག་ཆོག་ནི་རེད། དོན་གྱི་ཐོག་ནས་ཆོག་ནི་རེད། རིགས་པས་བསྒྲུབས་ན་ཁ་ཚང་བོ་ད་གྲགས་རུང་ཡོད་ནི་རེད། དེ་ཆོག་ནི་རེད། ད་ནི་དེ་དེ་མོ་མ་རེད། དེ་ད་གཙོ་བོ་གྲགས་ཟིན་པ་དེའི་དབང་དུ་བྱེད་དགོས་ནི་རེད། དེ་ཡིན་ན་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་མདོ་དང་བཅས་པ། འདིའི་ནང་ན་ད་སྔ་ཡན་ཆོད་དུ་ད་བརྡ་ཆད་ཡོངས་སུ་གྲགས་ཟིན་པ་འདིའི་དབང་དུ་བྱས་ནས་བཤད་དགོས་རེད་ནི་མ། གྲགས་རུང་གི་དབང་དུ་བྱས་ནས་བཤད་ཀྱི་ཡོད་ནི་མ། གྲགས་ཟིན་པ་འདིའི་དབང་དུ་བྱས་ནས་ཡིན་ན། དེ་གི་ད་གཟུང་བར་ཟེར་གྱི་འོ་དེ་དེ་གི་ད་རེས་རྣམ་ངེས་དང་རྣམ་འགྲེལ་གྱི་ནང་ན་དེ་གི་གསལ་བོར་གསུངས་པ་ལྟར་དུ་བྱས་ནས་དེ་དེ་གི་བཤད་འདྲི། དེའི་ཕྱིར་ན་རྒྱུ་མཚན་དེ་ལ་བརྟེན་ནས་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་ཡང་ནམ་དེ་འདྲ་དེ་གི་གཟུང་བར་དེ་གི་ད་མ་བསྒྲུབས་ན་མ་བསྒྲུབས་ནི་རེད་ནི་མ། གཟུང་བར་བསྒྲུབས་འོང་དུས་དེ་ལྟས་ད་རིགས་གཏེར་རང་འགྲེལ་གྱི་ནང་རྒྱུའི་དངོས་པོ་མ་གཏོགས་པའི་ལུང་ཏག་ཏག་དེ་དེ་དྲངས་ངེས་ད་ནི་བསྒྲུབས་འོང་འདྲ་ནི་མ། གཞན་པ་ཟིག་གི་དེ་གི་དེ་ལུང་དྲངས་ནས་བསྒྲུབས་འོང་ནི་མ་རེད། ད་རྒྱུའི་དངོས་པོ་དེ་གི་དེ་གི་དེ་རྣམ་འགྲེལ་གྱི་དེ་རྣམ་ངེས་ཀྱི་ལུང་དེ་གི་བསྒྲུབས་འདྲ། དེའི་ཕྱིར་ན་དེ་གི་ད་འདི་ན་དེ་གི་འདི་གཟུང་བར་ཟེར་གྱི་འོ་དེ་འཁྲུལ་བའི་ཤེས་པ་ལ་མེད་ཟེར་འདྲ། ད་འཁྲུལ་བ་ཡིན་པའི་ཕྱིར་ན་དེ་གི་གཟུང་ཡོད་ནི་མ་རེད་ཟེར། འདི་སྐབས་ནའང་དེ་རིགས་བཤད་ཀྱག་ག་དེ་གི་འཁྲུལ་བ་ཡིན་དུས་དེ་གི་ད་གཅིག་ཏུ་འཛིན་པ་དེ་འཁྲུལ་བ་རེད་ཟེར། གང་འཁྲུལ་བའི་བློ་ཡིན་ན་དེ་གི་ད་གཟུང་བར་ཡོད་ནི་མ་རེད་ཟེར། གཟུང་ཡུལ་ཅན་གྱི་ཤེས་པ་ཡིན་ནི་བཟུང་སྟེ་དེ་གི་ད་ཡུལ་གྱི་ངོས་ནས་ཟུར་སྐྱེས་ནི་ཟིག་དེ་ཡིན་དགོས་ནི་རེད་ཟེར། ཡུལ་གྱི་ངོས་ནས་ཟུར་སྐྱེས་ནི་ཟིག་དེ་ཡིན་ན་དེ་གི་ད། ད་རེས་མངོན་སུམ་ཐམས་ཅད་དོན་གཞན་སྣང་ཞེས་པའི་སྐབས་ན་བཤད་པ་ལྟར་དུ་ནི་དེ་གི་དེ་གཅིག་ལ་ཐ་དད་འཛིན་པ་དང་ཐ་དད་གཅིག་ཏུ་འཛིན་པ་ཡོད་ནི་མ་རེད་ཟེར། ད་འགྲུབ་ན་མ་འགྲུབ་ན་དེ་གི་ཚད་མ་རིགས་གཏེར་གྱི་ནི་དེ་རིགས་དེ་གི་སྒྲུབ་གི་ཡོད་འདྲ། ད་ནི་ད་དེ་དེ་འདྲ་དེ་གི་དེ་ཕལ་ཆེར་འགྲུབ་ཀྱི་འདྲ་ཟིག་རེད། དེ་གི་དེ་མོ་ཟིག་རེད། དེ་གི་ད་གཟུང་ཡུལ་མེད་པར་གྲུབ་པ་ཡིན་གསུངས་རེད། འཁྲུལ་བའི་ཤེས་པ་ཐམས་ཅད་པོ་ལ་གཟུང་ཡུལ་ཡོད་ནི་མ་རེད་གསུངས། རིགས་པས་བརྟགས་ན་མེད་བཞིན་དུ་ད་དུང་ཕལ་ཆེར་ཡུལ་དུ་ཞེན་གསུངས་རེད། ད་རིགས་པས་བརྟགས་ན་ཡོད་ནི་མ་རེད། དོན་སྤྱི་ཟེར་གྱི་ཟིག་ཡོད་ནི་མ། མེད་པ་གསལ་སྣང་ཟེར་གྱི་ཟིག་ཡོད་ནི་མ་རེད། ད་ད་རུང་ཡང་ནི་དེ་གི་བོད་སྔ་རབས་པ་དང་ནི་དེ་གི་ཉན་ཐོས་གཉིས་ཀ་ནི། ཉན་ཐོས་ཀྱི་རྨི་ལམ་དེ་གི་ད་རེས་ད་ཡུལ་ནི་དོན་གྱི་ཐོག་ན་ཡོད་གི་ཟེར། བོད་སྔ་རབས་པ་རྣམས་ཀྱིས་དེ་གི་ད་འདི་ན། ད་རེས་འདིའི་གཟུང་ཡུལ་ཞེས་བྱ་བ་ཟིག་དེ་ནི་གཟུང་ཡུལ་ཞེས་བྱ་བ་ཤེས་པ་ལས་ཐ་དད་དུ་གྱུར་པའི་ཡུལ་ཟིག་ཏུ་དེ་གི་ཡོད་གི་ཟེར། ཁྱེད་རང་དེ་ཟེར་ཡོད་འདྲ། ད་དེ་འཇམ་མགོན་ས་པཎ་གྱི་དབང་དུ་བྱས་ན། གལ་ཏེ་ཕ་རོལ་པོ་དེ་གཟུང་ཡུལ་ཡིན་ན་དེ་གི་ཤེས་པ་ལས་ཐ་དད་པའི་ཡུལ་ཡིན་པར་ཁས་མ་བླངས་ན་ཡང་ནི། གཟུང་ཡུལ་ཡིན་པར་ཁས་བླངས་ཚར་ནས་བཟུང་སྟེ། ད་རིགས་པ་གི་ནི་དེ་གི་ཧ་རམ་པར་ན་འོ་གཟུང་ཡུལ་ཡིན་ན་ཤེས་པ་ལས་ཐ་དད་པ་ཡིན་པས་ཁྱབ་ཟེར། ཁྱབ་པའི་རྒྱུ་མཚན་གང་རེད་ཟེར་ན། གཟུང་ཡུལ་ཟེར་གྱི་དེ་ཇི་ལྟ་བུ་ཟིག་ཡིན་དགོས། ད་དེ་གི་དེ་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོས་མིང་ཇི་ལྟར་བཏགས་པ་དེ་ལ་བརྟེན་དགོས་འདྲ། དེ་གཉིས་ཀས་ནི་དེ་གི་དེ་རྒྱུའི་དངོས་པོ་ལ་བཏགས་ཡོད་ནི་རེད་ནི། དེའི་ཕྱིར་ན་རྒྱུའི་དངོས་པོ་ཡིན་ན་ཡུལ་ཅན་གྱི་ཤེས་པ་རང་གི་དེ་གི་དེ་ངོ་བོ་ཡིན་ཁ་ཉན་ནི་མ་རེད། རང་རིག་ལ་གཟུང་ཡུལ་ཡོད་ནི་མ་རེད། རྫས་དེ་རིགས་སྒྲུབ་ན་ཡང་དེ་གི་དེ་སྒྲུབ་ཐུབ་ནི་རེད། དེ་མིན་ན་ཕྱིར་ན་ཁ་སང་བཤད་པ་ལྟར་དུ་རེད། འདི་ན་དེ་གི་བོད་སྔ་རབས་པ་རྣམས་ཀྱིས་ཤེས་པ་ལས་ཐ་དད་པ་ཟིག་ཡིན་ཟེར་གི་ཡོང་ཡོད་ཚུལ། དེ་བལྟས་ན་དེ་ལྟར་ཟེར་རྒྱུ་བོ་དེ་ད་གྲུབ་ནི་མ་རེད་གསུངས་རེད། དེ་གི་ད་དུང་ཕལ་ཆེར་ཤེས་པ་ལས་གཞན་དུ་གྱུར་པའི་དེ་ཤེས་པ་ལས་རྫས་ཐ་དད་དུ་གྱུར་པའི་དེ་གི་གཟུང་ཡུལ་རྫས་ཐ་དད་དུ་གྱུར་པ་ཡུལ་དེ་ལྟར་དུ་ཞེན་རྒྱུ་དེ་ནི། དེ་གི་དེ་དཔེ་ཇི་ལྟ་བུ་ཟེར་ན། སོར་མོའི་རྩེ་མོས་བསྟན་པ་ནི། ནམ་མཁའ་མཐོང་བཞིན་བླུན་པོ་འཁྲུལ་བ་བཞིན་དུ། དེ་དག་གི་དོན་གྱི་ཐོག་ན་ཡོད་ནི་མ་རེད་གསུངས། བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་ཡག་གི། ད་དེ་ཡན་ཆོད་དེ། གཟུང་ཡུལ་དེ་ལ་དེ་གི་དེ་དགག་པ་བརྗོད་ཚིག་ད་ཚད་མ་རིགས་གཏེར་གྱི་དགོངས་པ་དེ་ལྟ་བུ་ཡིན་མིན་ལ་ནི་དེ་གི་ཅང་དོགས་པ་ཅི་ག་དེ་གི་དགོས་ནི་མ་རེད། རིགས་གཏེར་རང་འགྲེལ་གྱི་ལམ་བལྟས་ན་ཧ་གོ་ནི་རེད། དེ་འདྲ་དེ་གི་དེ་སློབ་དཔོན་མཁན་ཆེན་དང་གོ་རིམ་གཉིས་ཀྱིས་རྩོད་པ་ཟིག་བྱས་ཡོད་ཀྱི་འོ་དེ་ཁ་རྩང་ཟིག་གི་དེ་རེད། ཕྱིར་ན་ནི་ད་རེས་སེམས་ཙམ་པའི་ལུགས་ལ་ཡང་གཟུང་ཡུལ་ཁས་བླངས་ན་མི་ཆོག་རྒྱུ་ཅང་མེད་གི། ད་རིགས་གཏེར་གྱི་རྩ་བའི་དགོངས་པ་ནི་སེམས་ཙམ་པའི་ལུགས་ལ་དེ་གི་ད་འདི་གཟུང་ཡུལ་ཁས་མི་ལེན་གྱི་ཅན་པོ་དེ་གི་དེ་རེད་ཟེར་བཤད་འདྲ། ད་ཡིན་ན་གོ་ནི་མ་རེད། མིན་གོ་ནི་མ་རེད། རང་སོ་སོ་དེ་གི་བཤད་པ་རྒྱག་དགོས། འགྲེལ་བའི་ནང་ན་ནི་དེ་ལྟ་བུ་གསལ་ཁ་བཤད་མ་ཁེངས་ན་དེ་རེད། ཁ་ར་བལྟས་ན་དེ་མོ་ཟིག་གི་དེ་གི་དེ་ལོག་འོང་འདྲ། ཡིན་མིན་མི་ཤེས། ད་རང་རང་སོ་སོ་བཤད་ཡིག་བྱས་ན་ཆོག་འདྲ་དེ་རེད། དེ་བླ་མ་མི་ཕམ་ཚང་གི་ལ་ཁ་རྩང་བཤད་ཀྱི་དེ་རེད། དེ་འདྲ་དེ་གི་འདི། མཁས་འཇུག་གི་ནང་ན་བཤད་ཀྱི་འོ་དེ་ཁ་ཚང་ཨ་ན་མ་ན་ཡིན་ངི་ཞིག་གི་སྒྲ་ཇི་བཞིན་དུ་ཁས་བླངས་ན་དེ་གི་ད་སྣང་ཡུལ་རྫས་དེ་དེ་གི་རྟོག་མེད་ཀྱི་ཤེས་པ་ལ་བཞག་གི། ད་དེ་ཁོ་ན་མ་ཡིན་པ་དེ་གི་ཚད་མ་རྣམ་འགྲེལ་གི་དེ་གི་འགྲེལ་བ་ཤིན་ཏུ་ནས་ཀྱང་གསལ་བོ་ཟིག་ཡིན་བཞག་འོ་འདྲ་དེ་རེད། དེ་འདྲ་གཟུང་ཡུལ་ཡང་ནི་དེ་གི་ད་ཤེས་པ་རང་མཚན་ལ་ཡང་གཟུང་ཡུལ་ཟེར་གྱི་མཁས་འཇུག་གི་ནང་དེ་རིགས་བཞག་ཡོད་གི། ད་ནི་ཚད་མ་རྣམ་འགྲེལ་གི་ནང་ན་ནི་ད་རེས་ཟིག་ཁ་རྩང་བཤད་པ་ལྟར་དེ་རེད། དེ་གི་ད་གཟུང་ཡུལ་གི་རྣམ་གཞག་སྐོར་མ་མང་བོ་ཟིག་ག་དེ་གི་བཤད་རྒྱག་གི། ད་དེའི་ཐ་ཚོད་ཐམས་ཅད་པོ་ལ་གཟུང་ཡུལ་ཟེར་ཟེར་བོ་དེ་ཡོངས་སུ་རྫོགས་པ་དེ་ཕྱི་དོན་དོན་རང་མཚན་འབའ་ཞིག་གི་ཐོག་མ་དོན། ཕྱིར་དོན་རང་མཚན་འབའ་ཞིག་དང་། དོན་རང་མཚན་གྱི་ནང་ནས་ཀྱང་དེ་འདྲ་དེ་ཕྱི་རོལ་གྱི་གཟུང་དོན་འབའ་ཞིག་མ་གཏོགས་པ། ཤེས་པ་རང་རིག་ད་རེས་རང་རིག་གི་ཡུལ་ལ་གཟུང་ཡུལ་ཟེར་མྱིང་བཏགས་ཀྱི། ད་དོན་སྤྱི་དང་མེད་པ་གསལ་སྣང་ལ་དེ་གཟུང་ཡུལ་ཟེར་མྱིང་བཏགས་ཀྱི་མ་ཁི། དེ་གཟུང་བ་ནི་ཟེར་ནི་རེད། དེ་གཟུང་བ་ཟེར་ན་དེ་ གཟུང་བ་བརྫིས་ན་ཕྱིར་ན་དེ་གི་དེ་དོན་གྱི་ཐོག་ནས་ཡང་ནི་དེ་གཟུང་བ་བརྫིས་ན་ཡུལ་ལ་གོ་དགོས་པའི་ཁྱབ་པ་ཡང་ཡོད་ནི་མ་རེད། གཟུང་བ་བརྫིས་ནི་འདྲ་འདྲ། འཚེད་པ་བརྫིས་ནི་འདྲ་འདྲ། འདི་ཆ་ག་དེ་འདྲ་དེ་གི་ད་བྱ་བྱེད་གང་ཡིན་ན་གོ་ཆོག་ནི་དེ་གི་དེ་ཚིག་རེད། དེ་ཕྱིར་ན་ཡུལ་ཅན་གྱི་བློ་དེ་ཡུལ་དུ་བཟུང་བའི་བྱ་བ་དེ་ལ་ཡང་གཟུང་བ་ཟེར་ནི་རེད། དེ་འདྲ་གཟུང་བར་བྱ་བའི་ལས་དེ་ལ་ད་ལས་བརྫིས་ན་ཆོག་གི། ཡུལ་བརྫིས་ན་ཆོག་གི། དེ་ལ་ཡང་གཟུང་བ་ཟེར་འདྲ། དེ་སྐབས་ཐོབ་ཀྱི་གང་ཟེར་ཡོད་ལྟར་དགོས་འདྲ་ནི་མ། ཕྱིར་ན་གཟུང་བ་བརྫིས་ནི་ཙམ་ཟིག་གི་ཡུལ་ལ་ཟེར་ཡོད་པའི་ཁྱབ་པ་ཡང་ཅང་མེད་གི། དེ་ཟེར་ཡོད་ཚ་ཡང་ཡོད་འདྲ། འདི་ན་དཔེར་ན་དེས་ན་ཐ་དད་གཟུང་བ་ལ་བརྫིས་ད་རེས་ཚད་མ་རིགས་གཏེར་གྱི་རྩ་བའི་ནང་ན་དེ་མོ་བརྫིས་ཡ་གི། ད་དེ་ཙམ་ཟིག་གི་དེ་འདྲ་དེ་གི་དེ་ཚད་མ་རིགས་གཏེར་གྱི་དེ་ཁས་ལེན་དགོས་ནི་མ་རེད། དེ་དེ་ཟིག་གི་ད་དེ་གི་དེ་སྒྲུབ་ནི་ཡང་ཡོད་འདྲ། ད་ནི་དེ་གི་འགྲུབ་དང་མི་འགྲུབ་ལྟ་དགོས་འདྲ། ད་བླ་མ་མི་ཕམ་ཚང་གི་མཁས་འཇུག་གི་ནང་བོད་སྔ་རབས་པ་ཅིག་གིས་བཤད་པ་ལྟར་དུ་དེ་ཡི་བཞག་པ་གི། འོན་ཀྱང་དེ་འདྲ་དེ་གི་རྣམ་འགྲེལ་གྱི་ནང་ན་དེ་གི་བཤད་པ་དེ་དབང་དུ་བྱས་ན་ནི་དེ་གཉིས་ཀ་ལ་ཁྱད་པར་ཅུང་ཟད་ཙིག་ཏུ་དེ་གི་དེ་བྱུང་ཨོ་ཡ་ཁོ་བོ་ཕྱིར་ན་བླ་མ་མི་ཕམ་ཚང་གི་གཞུང་གཞན་པ་ཐམས་ཅད་གང་དང་གང་ནའང་དེ་བཤད་ཀྱི་ཆ་ག་གཅིག་མ་གཏོགས་པ་དེ་གི་གཞན་གྱི་གཞུང་ལྟར་དུ་དེ་མོ་དེ་གི་ཁྱད་པར་མང་བོ་ཅན་སྔ་རྩོམ་མཛད་ནི་ར་ཕྱི་རྩོམ་མཛད་ནི་ར་དེ་མོ་མང་བོ་ཁྱད་པར་མེད་ཀྱང་ངི་ཞིག་གི་གོ་གི། ད་མཁས་འཇུག་ད་ནི་དེ་གི་འདི་གཉིས་ཀ་ཁྱད་པར་ཅུང་ཟད་ལ་བྱུང་ཡ་གི། དེ་མོ་བསམ་གི། དེ་ད་རང་རང་སོ་སོའི་དེ་གི་ད་རེད་དང་མ་རེད་ལྟ་དགོས་འདྲ། མཐའ་གཅིག་ཏུ་འདི་རེད་ཟེར་ཁ་ཚོན་བཅད་རྒྱུ་ཅང་མེད། དེ་ན་འདིའི་སྐབས་སུ་དེ་གི་ད་བླ་མ་མི་ཕམ་གི་དགོངས་པ་གང་རེད་ཟེར་ན་ཚད་མ་རྣམ་འགྲེལ་གི་ནང་ན་རྣམ་འགྲེལ་འགྲེལ་བཤད་ཀྱི་ནང་ན་བཤད་པ་ལྟར་དུ་བྱས་ནས་དེ་འདྲ་དེ་གི་རྣམ་ངེས་དང་ནི་དེ་གི་ད་རེས་འདིའི་རྣམ་འགྲེལ་གི་དེ་གི་ད་ཅིག་བསྒྲུབས་ན་ད་དེའི་འགྲུབ་བྱེད་ཆེ་ག་བསམ་ནས་དེ་ལྟ་བུ་བསམ་བསམ་གི། ད་དེ་མོ་ཟིག་དེ་ཡན་ཆད་དེ་གཞན་ལུགས་དགག་འདྲ། ད་གཉིས་པ་རང་ལུགས་བཞག་པ་རེད། རང་ལུགས་བཞག་པ་ལ་ནི་ཚིག་རྐང་གཅིག་པོས་ཅང་ནི་མ་རེད། གཞལ་བྱ་རང་མཚན་གཅིག་ཁོ་ན་གསུངས་ནས་ད། དེ་རེད། གཞལ་བྱ་རང་མཚན་གཅིག་ཁོ་ན་རེད། དེ་ཡང་མཐར་ཐུག་གི་ཟེར། བླ་མ་མི་ཕམ་ཚང་གི་འགྲེལ་མའི་ནང་ན། ད་རེས་གནས་སྐབས་སུ་དེ་ད་གཞལ་བྱ་གཉིས་སུ་བསྟན་པ་དང་ནི་དེ་མཐར་ཐུག་གཞལ་བྱ་གཅིག་ཏུ་བསྟན་པ་ཟེར་དེ་རིགས་གསུངས་པ་འདྲ། དེ་ཟིག་གི་དེ་འདི་ཡང་དེ་རེད། དེ་མཐར་ཐུག་གི་གཞལ་བྱ་དེ་ནི་དེ་དེ་རང་མཚན་གཅིག་པུ་དེ་ཡིན་ནི་རེད་གསུངས། མཐར་ཐུག་གི་གཞལ་བྱ་རང་མཚན་གཅིག་པ། ད་དེ་ཡང་གཙོ་བོ་དེ་ནི་ད་རེས་དེ་འདིའི་ཀུན་ཏུ་ཐ་སྙད་པའི་ཚད་མའི་དབང་དུ་བྱས་ནས་དེ་བཤད་དགོས་འདྲ། ཀུན་ཏུ་ཐ་སྙད་པའི་ཚད་མའི་དབང་དུ་བྱས་ནས་བཤད་དགོས་འདྲ་ནི་མ། ད་དེ་བས་དེ་མཐར་ཐུག་ཟེར་གྱི་བ་ཡང་ནི་ཅིག་དགོས་པ་ཆེ་ཆུང་འདྲ་དེ་མོ་ཟིག་ག་མཐར་ཐུག་ཟེར་ནི་ཡིན་ན་ནི། ད་དེ་ཐར་པ་དང་ཐམས་ཅད་མཁྱེན་པ་དེ་དེ་ཐོབ་བྱེད་ཀྱི་དེ་དེའི་གྲུབ་དོན་དུ་ད་དེའི་དེ་འདྲ་དེ་རིགས་པ་གི་གྲུབ་དོན་དུ་ནི་གཙོ་བོ་དེ་མཐར་ཐུག་དེ་ཡིན་དགོས། དེ་འདྲ་ཟིག་ཡིན་ནི་ཡིན་ན་ནི་དེ་ད་གཞལ་བྱ་དེ་རང་མཚན་གཅིག་ཁོ་ན་རེད་ཟེར་ན་ཡང་བདག་མེད་གཉིས་ཀ་གཏན་ལ་འབེབས་དགོས་དུས་དེ། ཆོས་དང་གང་ཟག་གི་བདག་མེད་ལ་ནི་རང་མཚན་ཟེར་གཏན་ལ་འབེབས་འོང་རྒྱུ་ཅང་ཡོང་ནི་མ་རེད། དེ་དེ་ཟིག་གི་དེ་མི་རེད། ད་ནི་འདིའི་སྐབས་སུ་དེ་གཙོ་བོ་ཐ་སྙད་ཀུན་ཏུ་ཐ་སྙད་པའི་ཚད་མའི་དབང་དུ་བྱས། ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་ཚད་མ་རྣམ་ངེས་ཀྱི་ནང་ན་གསུངས་པ་ལྟར་དུ་དེ་ད་བླང་དོར་ཕན་གནོད་ཀྱི་རྟེན་དུ་གྱུར་པ་དེ་མོ་ཟིག་ག་དེ་ཟེར་འདྲ། དེ་དེའི་དབང་དུ་བྱས་ནས་ན་དེ་གཞལ་བྱ་རང་མཚན་པ་དེ་ད་རེས་འདིའི་གཞལ་བྱ་མཐར་ཐུག་པ་དེ་དེ་ཚད་མ་རང་མཚན་ཡིན་གསུངས་རེད། འདི་དབུ་མ་རྒྱན་གྱི་ནང་ན་དེ་གསུངས་རེད། བླ་མ་མི་ཕམ་ཚང་གི་དབུ་མ་རྒྱན་གྱི་འགྲེལ་པའི་ནང་ན་ད་ནི་ད་འདི། དབུ་མ་དང་ནི་དེ་དབུ་མ་པ་གང་ཞིག་དེ་ཚད་མ་ལ་བློ་བྱང་བ་ཟིག་དེ་ཡིན་ན་དེ་དེ་ད་རེས་མཁན་ཆེན་ཞི་འཚོས་གསུངས་པ་དེ་ལ་ཤིན་ཏུ་ནས་ཀྱང་དེ་ཁྱད་ཆོས་ཡོད་ཟེར་ཡི་ད་ནི་དེ་རྒྱན་གྱི་ཁྱད་ཆོས་ལྔ་གི་ནང་ན་དེ་བཞག་ཡོད། དེ་ཅན་པོ་རེད། དེ་ད་གཞལ་བྱ་རང་མཚན་གཅིག་ཁོ་ན། མཐར་ཐུག་གི་གཞལ་བྱ་རང་མཚན་རེད། དེ་དེ་དོན་ཡིན་པའི་གནས་སྐབས་ན་དོན་རང་མཚན་ལ་ངོས་འཛིན་དགོས། ཤེས་པ་ཡིན་པའི་གནས་སྐབས་ན་ཤེས་པ་རང་མཚན་ཡིན་དགོས་རེད། དོན་སྤྱི་གཉིས་ཀ་མ་ཡིན་པའི་ལྡན་མིན་འདུ་བྱེད་ཟེར་ནི་འདྲ་འདྲ། དེ་དེ་བཞིན་དུ་ནི་དེ་ད་རེས་འདིའི་འགོག་པ་ཟེར་ནི་འདྲ་ར་དེ་མོ་ནི་དེ་འདི་སྐབས་སུ་ཁས་ལེན་རྒྱུ་ཡོད་ནི་མ་རེད། དེ་དོན་དང་ཤེས་པ་གང་རུང་རེད། གཞལ་བྱ་རང་མཚན་གཅིག་ཁོ་ན་རེད་གསུངས་རེད། ད་དེ་མེད་པ་གཞལ་བྱ་མ་ཡིན་ཕྱིར། གཅིག་ཉིད་ཅེ་ན་ཁོ་བོའང་འདོད་ཅེས་པ་ལ་སོགས་པ་དེ་རྣམ་འགྲེལ་དང་དེ་མདོ་དེ་ཞིག་གིས་དེ་ད་ལུང་མང་བོ་དེ་སྒྲུབ་ཀྱི་ཡོད་རེད། དེ་ཟིག་གི་གཞལ་བྱ་རང་མཚན་གཅིག་ཁོ་ན་རེད་གསུངས། དེ་རང་ལུགས་རེད། ད་དེ་ལ་རྩོད་པ་སློང་བ་རེད། རྩོད་པ་སློང་བ་དེ་ལ་འཁྲུལ་ཤེས་གཞི་མེད་ཀྱི་དེ་རྩོད་པ་དང་། དེ་འཕྲོ་གཟུང་ཡུལ་རང་མཚན་ལ་རྩོད་པ་གཉིས་ཡོད་རེད། དེ་ནང་གི་དང་པོ་རེད། དང་པོ་ནི། ཡུལ་གཉིས་བྱེད་པས་གནོད་ཅེ་ན་ཟེར། ད་དང་པོ་དེ་ད་རེས་འདི་ལུང་དང་འགལ་བ་རེད། ཚད་མ་རྣམ་འགྲེལ་གྱི་ནང་ནའང་གསུངས་རེད། ཚད་མ་མདོ་ནང་ནའང་གསུངས་རེད། ད་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་ད་ནི་དེ་རིགས་གསུངས་རེད། རྣམ་འགྲེལ་གྱི་ནང་ན་དེ་ཟིག་གི་དེ་ད་གཞལ་བྱ་གཉིས་ཡོད་ཟེར་ཡ་གི་ནི་འདིའི་སྐབས་སུ་གཞལ་བྱ་གཅིག་ཡོད་པ་དང་འགལ་གི་ཟེར་ན། འཇུག་ཚུལ་སྒོ་ནས་རང་སྤྱི་གཉིས་གསུངས་རེད། ད་དེ་འཇུག་ཚུལ་གྱི་སྒོ་ནས་འཇུག་ཡུལ་མཐར་ཐུག་པ་ཀ་བ་ལྟ་བུ་ལ་མཚོན་ན་དེ་བས་ཡོད་ནི་མ་རེད། ཀ་བ་དེ་རེད། ད་ནི་འཇུག་ཚུལ་གྱི་སྒོ་ནས་མངོན་གྱུར་གྱི་འཇལ་ན་རང་མཚན་དང་ནི་དེ་ལྐོག་གྱུར་གྱི་འཇལ་ན་དོན་སྤྱིའི་སྒོ་ནས་འཇལ་དགོས་འདྲ་ནི་དེ། དེ་ལྟར་དོན་སྤྱིའི་སྒོ་ནས་འཇལ་ཚུལ་ཟིག་ད་གཉིས་ཡོད་རེད། དེ་འཇལ་ཚུལ་གྱི་སྒོ་ནས་བརྫིས་ན་ཆོག་འདྲ། ཡང་མིན་ན་གནས་སྐབས་སུ་དེ་ཡུལ་གཉིས་རེད། མཐར་ཐུག་གི་དེ་གྲུབ་དོན་བརྫིས་ན་མཐར་ཐུག་གི་དེ་མཐར་ཐུག་གང་དུ་སྦྱོར་བའམ་གང་དུ་འབབ་པའི་དེ་འདྲ་དེ་འབབ་ཡུལ་གྱི་དེ་ཡུལ་དེ་ནི་གཅིག་རང་མཚན་ཁོ་ན་རེད་བརྫིས་ན་ད་གཅིག་རེད། དེ་འཇུག་ཡུལ་སྒོ་ནས་རང་སྤྱི་གཉིས་རེད་གསུངས་རེད། འཇུག་ཚུལ་སྒོ་ནས་རང་སྤྱི་གཉིས་རེད། དེ་མཐར་ཐུག་གི་དེ་ད་འཇུག་ཚུལ་དེ་རེད་མ་གཏོགས་པ་འཇུག་ཡུལ་མཐར་ཐུག་པའི་དབང་དུ་བྱས་ན་རང་མཚན་ཁོ་ན་རེད་གསུངས། དེ་གི་མེད་པའང་གཞལ་བྱར་མཚུངས་ཤེ་ན་ཟེར། ད་དེ་ན་ཡ་དོན་སྤྱི་དེ་ཟིག་གི་དེ་གི་ད་རེས་གོང་ན་སྔན་ཆད་ཡིན་ན་དོན་སྤྱི་དང་ནི་རང་མཚན་གཉིས་ཀ་ལ་ཡང་དགག་པ་སྦྱོར་འདྲི། ད་རེས་དོན་སྤྱི་དང་མེད་པ་གསལ་སྣང་གཉིས་ཀ་ཡང་ཡུལ་ཡིན་པ་ལ་དགག་པ་སྦྱོར་འདྲི། ད་དེ་ཟིག་གི་འདིའི་སྐབས་སུ་འཇུག་ཚུལ་གི་དབང་དུ་བྱས་ན་དོན་སྤྱི་དེ་ཟུར་ཡུལ་རེད་ཟེར་ཟུར་ནང་བཞག་ད་འདྲི། ད་དེ་ན་མེད་པ་གསལ་སྣང་ཡང་ནི་དེ་གི་དེ་ཟིག་འཇུག་ཚུལ་གི་དབང་དུ་བྱས་ན་ཡུལ་ཡིན་ཟེར་ན་ཆོག་གི་ཟེར་ན། དེ་མི་འདྲ་གསུངས་ནི་རེད། དེ་གི་ད་མེད་པའང་གཞལ་བྱར་མཚུངས་ཤེ་ན། དེ་ལ་ཡུལ་གྱི་སྒོ་ནས། དེ་ལ་ཡུལ་གྱི་སྒོ་ནས་མེད་གསུངས། ད་དེ་ལ་ཡུལ་གྱི་སྒོ་ནས་མེད་ཟེར་རྒྱུ་དེ་ད་རེས་འདི་དེ་རེད། དེ་དོན་སྤྱི་འདྲ་ཟིག་དེ་ན་རང་གི་རང་ངོའི་སྒོ་ནས་དེ་གི་ད་ཡུལ་མ་རེད་གསུངས། ཡུལ་མ་རེད། ད་ནི་དེ་གི་ཡུལ་མ་ཡིན་ན་ཡང་ནི་ད་རེས་འདི་དེ་ལ་དགོས་པ་ཡོད་ནི་རེད་གསུངས། ད་སྒོ་ནས་ཟེར་རྒྱུ་དེ་དགོས་པ་དང་ནུས་པ་གཉིས་ཀ་ཚིག་འགྲེལ་ཁ་ཁ་བརྒྱབ་པའི་ཁྱེར་འོང་དེ་མོ་ཡི་བཤད་ནི་ཡང་ཡོད་འདྲི། ད་ནི་འོན་ཀྱང་ཚད་མའི་བརྡ་ཆད་ཅིག་རེད། འདི་རྟོག་གེའི་བརྡ་ཆད་ཅིག་རེད། མཐའ་གཅིག་ཏུ་སྒོ་ནས་ཟེར་བའི་ཁ་ཁ་བཤད་རྒྱུ་མེད་ཚ་ཆད་ཀྱི་ཐོག་ན་ཡང་སྒོ་ནས་གཉིས་ཀའི་ཚིག་རྒྱ་རེ་བཞག་ནི་དེ་མོ་ཚད་མའི་བསྟན་བཅོས་ནང་ན་ཡོད་འདྲི། དགོས་པ་ཡང་མ་ཁུབ་ནུས་པ་ཡང་མ་ཁུབ་ཟེར་ཁ་ཁ་བཤད་ན་ཆོག་གི། ད་དགོས་པ་ཡོད་ནི་མ་རེད་ཟེར་སྐྱིད་པོ་ཕྱིར་དེ་རིགས་གོ་སོང་ན་ཡང་ཆོག་ནི་རེད། དེ་སྟེང་ན་དེ་འདི་ལ་དེ་སྒོ་ནས་ཁ་ཁ་བཤད། ད་རེས་འདི་ཁ་ཁ་བཤད་ནི་ན་ད། ད་རེས་འདིའི་དགོས་པ་ནི་ཡོད་ནི་མ་རེད། ད་འདི་ལ་དེ་ཡུལ་དུ་ཞེན་ན་དེ་དེའི་ཡུལ་ཐོབ་ཐུབ་ནི་མ་རེད་གསུངས། ནུས་པ་ཡང་ཡོད་ནི་མ་རེད། འདི་རང་ངོས་ནས་ནི་དེ་དེ་ཕན་གནོད་ཀྱི་ནུས་པ་གང་ཡང་ཡོད་ནི་མ་རེད། དགོས་ནི་ཡོད་ནི་མ་རེད། ད་རེས་དོན་སྤྱི་འདྲ་ཟིག་དེ་ཡིན་ན་རང་གི་རང་ངོས་ནས་ནུས་པ་ཕན་གནོད་ཀྱི་ནུས་པ་ཡོད་ནི་མ་རེད། ད་ནི་དེ་དགོས་པ་ཡོད་ནི་རེད། དེ་ལ་ཞེན་ནས་དེ་བརྒྱུད་ནས་རང་མཚན་ལག་ཏུ་ཐོབ་པར་འགྱུར་ནི་རེད། དེ་དུས་ཕྱིར་ན་དེ་དོན་འདྲ་ནི་མ་རེད་གསུངས་རེད། ད་དེ་ལ་ཡུལ་གྱི་སྒོ་ནས་ཡོད་མེད་ཀྱི་ཁྱད་པར་གྱི་དེ་རེད་གསུངས། ད་འོ་ན་ཡ་དེ་མེད་པ་གསལ་སྣང་དེ་སྐྲ་ཤད་དང་ནི་དེ་ད་མཁའ་ལ་སྐྲ་ཤད་ཀྱི་སྣང་བ་ལྟ་བུ་ལ་མཚོན་ནི་ཡིན་ན་ཡུལ་མ་ཡིན་ནས་བཟུང་སྟེ་དེ་ལྟ་བུར་སྣང་རྒྱུ་ཟིག་ནི་ཡོད་ནི་རེད། དེ་ལྟས་ན་ད་སྤྱི་མཚན་ནི་མ་རེད་ཟེར་འདྲི། རང་མཚན་ནི་མ་རེད་ཟེར་འདྲི་ནི་ད་དེ་ཟིག་གི་རང་སྤྱི་གཉིས་ཀ་གང་ཡང་མ་ཡིན་པ་ཐལ་བའི་སྐྱོན་ཡོད་ག་ཟེར་ན། ད་འདི་ཡང་ཚད་མ་ར་རྣམ་འགྲེལ་གྱི་ནི་དེ་གི་དེ་རྩོད་པ་ཟིག་རེད། དེ་ལ་དེའི་ནང་དུ་རང་མཚན་སྤྱི་མཚན་གང་གི་ནང་མ་འདུས་པར་ཐལ་བའི་སྐྱོན་བརྗོད་འདྲི། ད་ནི་སྐྲ་སོགས་སྣང་བ་བློ་ཉིད་ཡིན། སྐྲ་སྣང་དོན་ལ་གྲུབ་པ་མེད་གསུངས། ད་དེའི་སྐྱོན་ཡོད་ནི་མ་རེད་གསུངས། ཆི་ག་རེད་ཟེར་ནི་ཡིན་ན་དེ་གི་ད་དོན་རང་མཚན་ད་རེས་འདི་དཔེར་ན་ཟླ་བ་གཉིས་སྣང་ལྟ་བུ་ལ་མཚོན་ན། ཤེས་པ་དེ་ལ་དེ་གསལ་བར་སྣང་བའི་ཆ་ཟིག་དེ་ཡོད་ནི་རེད། ཤེས་པ་ལ་གསལ་བར་སྣང་བའི་ཆ་དེ་ནི་དེ་གི་ད་རེས་དེ་རང་སྤྱི་གཉིས་ཀའི་ནང་དུ་མ་འདུས་པར་ཐལ་བའི་སྐྱོན་ཡོད་ནི་མ་རེད། ཤེས་པ་རེད། དེ་གི་ཤེས་པ་ལས་གཞན་ཟིག་ཡོད་ནི་མ་རེད། སྐྲ་སོགས་སྣང་བ་ནི་བློ་ཉིད་རེད། དེ་ནི་རང་མཚན་གྱི་ནང་དུ་འདུ་ནི་རེད་མ་གཏོགས་པ་ཕུང་གསུམ་པ་མ་རེད་གསུངས། དེ་སྟེ་ཕྱི་རོལ་ལྟར་དུ་ནི་དེ་སྣང་གི་འདུག་རྒྱུ་དེ་ནི་རྟོག་བཅས་ཀྱི་ཤེས་པ་གི་ཕྱི་རོལ་ན་ཡོད་པ་ཉིད་དུ་འཛིན་གི་འདུག་རེད་ནི་མི་དོན་གྱི་ཐོག་ན། ད་དེ་འདྲ་དེ་འདི་དོན་སྤྱི་གི་ནང་འདི་གི་ད་ཕྱི་ད་རེས་འདི་རང་མཚན་གྱི་ནང་འདི་གི་ད་ཕུང་གསུམ་པ་རེད་ཟེར་ཡི་དེ་ནི་དཔྱད་པ་བྱས་ཚ་ཟིག་གཞི་གྲུབ་ནི་མ་རེད། དཔེར་ན་རི་བོང་གི་རྭ་ལ་དཔྱད་པ་བྱ་དེ་འདྲ་ཟིག་རེད། དེ་ཕྱི་རོལ་ན་ནི་དེ་གི་སྐྲ་སྣང་དོན་ལ་གྲུབ་པ་ཡོད་ནི་མ་རེད་གསུངས། དེ་ནི་དངོས་པོར་ཡོད་མེད་ཀྱི་རྟོག་པས་དཔྱད་ན་སྤྱི་མཚན་ཡིན་ཟེར་ཡི་ད་ནི། གལ་ཏེ་དེ་འདྲ་དེ་འདིའི་སྐབས་སུ་ཟླ་བ་གཉིས་སྣང་དང་ནི་དེ་མཁའ་ལ་སྐྲ་ཤད་ལ་སོགས་པ་ཡ་དེ་འདི་དངོས་པོ་རེད་ད་དངོས་མེད་རེད་ད་རྟག་པ་རེད་ད་མི་རྟག་པ་རེད་ཟེར་ཡི་དེ་རིགས་བཤད་དེ་ཁྱེར་འོང་ནི་ཡིན་ན་ནི། དེ་དག་དོན་སྤྱི་གི་ལོག་འགྱོ་ནི་རེད། དེ་རྟོག་བཅས་རེད། དེ་རྟོག་བཅས་གི་ཡུལ་གི་ལོག་རྟོག་བཅས་གི་ཡུལ་ནས་བཟུང་སྟེ་དོན་སྤྱི་རེད། དོན་སྤྱི་ནི་སྤྱི་མཚན་གི་ནང་དུ་དེ་གི་དེ་འདུ་འགྱོ་ནི་རེད་མ་གཏོགས་པ་ཡང་ཕུང་གསུམ་པ་ཡིན་པར་ཐལ་བའི་སྐྱོན་ཡོད་ནི་མ་རེད། དེའི་ཕྱིར་ན། འདི་ལྟར་ཡིན་དུས། ཕུང་གསུམ་པ་ཡིན་པར་ཐལ་བའི་སྐྱོན་གང་ཡང་ཡོད་ནི་མ་རེད་གསུངས་ནས་དེ་ད་དེའི་ལན་དུ་བརྒྱབ། དེ་འཕྲོ་དངོས་མེད་གཉིས་པོ་རང་རིག་གི་ཤུགས་ལ་གྲུབ་པའི་གསལ་བྱེད་ན་གསུངས་རེད། ད་ཡང་ཁ་སང་ཡ་དེའི་གོང་ན་ཡང་ནི་དེ་བོད་སྔ་རབས་པ་རྣམས་ཀྱི་སྒྲུབ་བྱེད་ཀྱི་རྩ་བ་འདི་རེད། ད་རེས་དེ་འདིའི་དོན་སྤྱི་དང་མེད་པ་གསལ་སྣང་གཉིས་ཀ་ཡང་ནི་དེ་ཡོད་དགོས་ཀྱི་འོ་དེ་ཆི་ཟིག་གི་ཧ་གོ་ཟེར་ན་དེ་ཉམས་སུ་མྱོང་བྱེད་ཀྱི་རང་རིག་དེ་གི་ཧ་གོ་ཟེར་རེད། རང་རིག་གི་ཇི་ལྟར་གོ་ཟེར་ན་དཔེར་ན་མཁྲིས་པ། མཁྲིས་ནད་ཅན་གྱི་གང་ཟག་ཟིག་གི་ནི་དུང་སེར་བོ་དེ་ད་སྣང་ནི་ཡིན་ན། ཡ་དེ་འདྲ། ངས་ཅིའི་ཕྱིར་ན་དུང་སེར་བོ་དེ་སྣང་ནི་རེད་ཟེར་ནི་རེད་བསམ་ནི་ན་ཐམ་དེ་འདྲ་དེ་ངའི་མིག་གི་ཤེས་པ་གི་དུང་སེར་བོ་དེ་ཉམས་སུ་མྱོང་ནི་རེད། དེའི་གནས་སྐབས་ན་དེ་ད་ང་ལ་ནི་དེ་སེར་འཛིན་གྱི་ཤེས་པ་ཟིག་དེ་སྐྱེ་ཡག་གི་ཟེར། ཡོད་ཀྱི་ཆི་ཟིག་གི་ཧ་གོ་ནི་རེད་ཟེར་ན་དེ་ཡོད་ཀྱི་གཞན་ལ་དྲིས་ནས་ཤེས་ནི་མ་རེད། གཏན་ཚིགས་བཀོད་ནས་ཤེས་ནི་མ་རེད། རང་བློ་རང་ལ་ལྐོག་ཏུ་མ་གྱུར་བའི་སྒོ་ནས་ཤེས་ནི་རེད་ནི། དེ་དེ་ཟིག་གི་ད། རང་གི་དེ་ཡུལ་ཅན་གྱི་རང་རིག་དེ་ནི་ང་དེའི་གནས་སྐབས་ན་སེར་འཛིན་གྱི་ནི་དེ་ཤེས་པ་ཟིག་ཏུ་དེ་སྐྱེ་ཡག་ག་ཟེར། སེར་འཛིན་གྱི་ཤེས་པ་ཟིག་ཏུ་སྐྱེ་ཡོད་ནས་བཟུང་སྟེ་དེ་ལ་ཡུལ་སེར་བོ་ཟིག་ཀྱང་ནི་ཡོད་དགོས་ནི་རེད་ནི་མི་དེ་མིན་ན་ཁ་ཉན་ནི་མ་རེད་ཟེར་རེད། གཙོ་བོ་དེའི་ཐོག་ནས་མ་ཐུག་ནི་རེད། དེ་འཇམ་མགོན་ས་པཎ་གྱིས་གསུངས་ནས་ན་དེ་འཁྲུལ་ཤེས་ཡིན་ནི་རེད། དེ་ག་ལ་ཡོད། དེ་ཕྱི་རོལ་སེར་འཛིན་ཡོད་ན་དེ་སེར་བོ་ག་ལ་ཡོད། སེར་འཛིན་ཡོད་ན་སེར་བོ་ཡོད་དགོས་ནས་བཟུང་སྟེ་ད་དེ་ཡིན་ཟིག་གི་དེ་མ་འཁྲུལ་བའི་ཤེས་པ་ཟིག་ཡིན་དགོས་འདྲེ། སེར་འཛིན་ཡོད་ལ་སེར་བོ་མེད་པའི་ཕྱིར་ན་དེའི་ཕྱིར་ན་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་དེ་འཁྲུལ་ཤེས་ཀྱི་ལོག་སོང་རེད། དེ་ལྟར་བོད་སྔ་རབས་པའི་རྒྱུ་མཚན་དེ་ལྟར་སྣང་གི་ལོག་ནི་རེད། དེ་དེ་ཟིག་གི་ད་བོད་སྔ་རབས་པའི་འདིའི་སྐབས་ན་ཡང་ཡང་དུ་ཟེར་འདྲི་དེ་རང་རིག་གི་ཤུགས་ལ་གྲུབ་གི་ཟེར། གྲུབ་ཅེ་ན། འཁྲུལ་ཤེས་གཉིས་ལ་དབྱེར་མེད་ཀྱང་། དེ་རྩ་བ་རེད། འཁྲུལ་ཤེས་གཉིས་ལ་དབྱེར་མེད་ཀྱང་རང་རིག་གི་ནི་མྱོང་བའི་ཕྱིར། ད་འཁྲུལ་ཤེས་གཉིས་ཀ་ལ་དབྱེར་མེད་པ་དེ་ད་རེས་གོང་ན་དག་བཤད་ཚར་ནི་རེད། འོན་ཀྱང་རང་རིག་གི་ནི་དེ་འདྲ་དག་ད་མིག་ལ་ནི་དག་སེར་འཛིན་གྱི་ཤེས་པ་ཟིག་མིག་ཤེས་སེར་འཛིན་གྱི་ཤེས་པ་ཟིག་སྐྱེ་བ་དེ་དག་ད་ལྟ་ཉམས་སུ་མྱོང་ནི་རེད། མྱོང་བའི་ཕྱིར་གསུངས། ཤེས་པ་ཉིད་ཡིན། ད་དེའི་ཕྱིར་ན་གང་རང་རིག་གི་ཉམས་སུ་མྱོང་བར་བྱ་བ་ཡིན་ན་དེ་དེ་ཤེས་པ་ཉིད་ཡིན་གསུངས། དེ་ཡང་ནི་མེད་པ་འཛིན་ཕྱིར་འཁྲུལ་ཤེས་ཡིན། དེ་ཡང་ནི་དེ་ད་ཕྱི་རོལ་གྱི་དོན་ལ་མ་གྲུབ་པ་ཟིག་ཏུ་དེ་བཟུང་ནི་རེད་གསུངས་རེད། དེ་ཡང་དོན་གྱི་ཐོག་ན་མ་གྲུབ་པ་ཟིག་བཟུང་རེད་ནི་མིན། དེ་ཡང་དེ་ད་རིང་འདིའི་མིག་ཤེས་ཁ་ཕྱིར་ལྟས་ཀྱི་ཤེས་པ་དེས་མེད་པ་བཟུང་ནི་རེད་ཟེར་ནི་རེད་ནི་མིན། རང་རིག་གི་ནི་དེ་ད་མེད་པ་འཛིན་ཟེར་གྱི་ཟིག་ཡོད་ནི་མ་རེད། རང་རིག་ལ་དེ་འདྲའི་ཡུལ་གང་བོ་འདྲ་ཟེར་ན་སྣང་ཡུལ་དེ་དང་འཇུག་ཡུལ་དེ་གཉིས་ཀ་རང་རིག་ལ་ཡོད་འདྲ། རང་རིག་ལ་ནི་ཞེན་ཡུལ་དང་ནི་དེ་དེ་གཟུང་ཡུལ་ཡོད་ནི་མ་རེད། ད་དེ་གཟུང་བ་ཐམས་ཅད་པོ་ལ་གཟུང་ཡུལ་ཟེར་ནི་ཆོ་གའི་དབང་དུ་བྱས་ན་ད་གཟུང་ཡུལ་རང་རིག་ལ་གཟུང་ཡུལ་ཡོད་ན་ཆོག་གི། ད་ནི་འདི་རིགས་གཏེར་གི་ནི་དེ་ཟེར་ནི་མ་རེད། གཟུང་ཡུལ་ཡོད་ནི་མ་རེད། དེ་གཟུང་ཡུལ་ཡིན་ན་རྒྱུའི་དངོས་པོ་ཡིན་དགོས་འདྲ། དེ་ད་རང་རིག་གི་གཟུང་བྱ་གཟུང་བྱེད་གཉིས་ཀ་ལ་རྒྱུའི་དངོས་པོ་ཡོད་ནི་མ་རེད། དེ་རེད། དེ་ཡོད་ནི་མ་རེད། དེ་འདྲའི་འཇུག་ཡུལ་ཡོད་ནི་རེད། དེ་ད་རང་རིག་དེ་ཡང་ནི་མངོན་སུམ་ཚད་མ་ཡིན་ནི་རེད། ཚད་མས་དེ་དེ་དཔྱད་པ་ལག་ཏུ་ཐོབ་པ་རང་རོལ་རང་ལ་ལྐོག་ཏུ་མ་གྱུར་པ་དེ་ལྟར་ཡིན་པ་ལ་ཡིན་པར་མི་བསླུ། མ་ཡིན་པ་ལ་མ་ཡིན་པར་མི་བསླུ། དེ་ཡང་མི་བསླུ་བ་ཁྱད་པར་ཆོས་གསུམ་ལྡན། ཆོས་གསུམ་ལྡན་གྱི་ནང་གི་ཡང་བྱེད་པ་པོ་ལ་མི་བསླུ་བ་དེ་ཡོད་པའི་ཕྱིར་ན་ནི་འཇུག་ཡུལ་ཡོད་ཟེར་དགོས་འདྲ། རང་རིག་ལ། དེ་འདྲའི་ཞེན་ཡུལ་ཡོད་ནི་མ་རེད། རྟོག་བཅས་མ་ཡིན་པའི་ཕྱིར་ཏེ། དེ་འདྲའི་དེ་ད་རེས་ད་དེའི་ཕྱིར་ན་དེ་འདི་རང་རིག་དེ་ལ་ཡུལ་མ་གི་འདི་སྐབས་སུ་ཟེར་ནི་མ་རེད། དེ་ན་ཆི་ཟིག་གི་མེད་པ་བཟུང་ཟེར་རྒྱུ། སུས་མེད་པ་བཟུང་ནི་རེད་ཟེར་ན་ཁ་ཕྱིར་ལྟས་གི་མིག་ཤེས་དེས་མེད་པ་བཟུང་བའི་ཕྱིར་ན་དེ་འཁྲུལ་ཤེས་རེད་གསུངས་རེད། རང་རིག་འཁྲུལ་ཤེས་རེད་ཟེར་ནི་མ་རེད། ཁ་ཕྱིར་ལྟས་གི་མིག་ཤེས་སེར་པོ་སྣང་བའི་ཤེས་པ་དེ་འཁྲུལ་ཤེས་རེད་གསུངས། རང་མཚན་མིན་པའི་ཡུལ་མེད་ན། ད་དངོས་མེད་ཚད་མར་དངོས་མེད་རྟོགས་པའི་ཚད་མ་མེད་པར་ཐལ་བའི་དེ་སྐྱོན་བརྗོད་རེད། ད་འདི་ཆ་ག་ཁ་སང་བ་དེ་ད་ཧ་གོ་གི། ད་ནི་ཆ་ག་ད་རིང་འདི་བོད་སྔ་རབས་པ་ཏག་ཏག་གི་སྐྱོན་བརྗོད་གི་ད་ནི་མ་རེད། འདི་ཁ་སང་བ་རྣམ་འགྲེལ་གི་དེ་འདྲ་དེ་འདི་རྩོད་པ་ཏག་ཏག་རེད། ཆ་ག་དང་དེ་ད་རང་ལ་འདི་རང་མཚན་མིན་པའི་ཡུལ་མེད་ན། དངོས་མེད་གཞལ་བྱར་འགལ་བ་དང་། ད་དངོས་མེད་གཞལ་བྱ་མ་ཡིན་པར་དེ་ཐལ་བའི་སྐྱོན་ཡོད་གི་གསུངས་རེད། དེ་དགག་བྱ་དངོས་པོར་ཡོད་མོད་ཀྱི། སྒྲུབ་པའི་ཕྱིར་ན་འགལ་བ་མེད། ད་དེ་སྐྱོན་ཡོད་ནི་མ་རེད་གསུངས་རེད། དངོས་མེད་ཅེས་བྱ་བ་རང་ལྡོག་ཟིག་དེ་གསར་བླངས་ཁྱེར་འོང་ད་ནི་དེའི་ཐོག་ནས་དགག་པ་བྱེད་ནི་མ་རེད་ཟེར། དངོས་མེད་ཀྱི་རང་ལྡོག་ཏུ་དགག་པ་ཆི་མི་བྱེད་ནི་རེད་འོ་ཟེར་ན། ད་དངོས་མེད་ཀྱི་རང་ལྡོག་ཏུ་དེ་མངོན་སུམ་གྱིས་ནི་དེ་ལ་དགག་སྒྲུབ་གང་བྱེད་མཁན་ཡིན་ནི་མ་རེད། མངོན་སུམ་གྱིས་དགག་སྒྲུབ་བྱེད་པར་བྱེད་པ་ལ་རང་མཚན་ཡོད་དགོས་འདྲ་དེ་མཁན་ཡིན་མ་རེད། དེ་འདྲ་དེ་བ་དེ་རྗེས་དཔག་གི་ཡིན་ན་དེ་བ་ད་ཕྱིར་ན་དེ་བ་རང་མཚན་ཡོད་དགོས་ནི་མ་རེད། ད་ནི་དེ་བ་རྗེས་དཔག་གི་ནི་ནས་གནས་སྐབས་ན་ནི་དེ་བ་དངོས་མེད་དེ་ནི་དངོས་པོ་དེ་ཧར་བཀག་གི་ཁྱེར་འོང་ད་ནི་དེ་བ་དེའི་དགག་བྱ་བཀག་པའི་སྒོ་ནས་དགག་སྒྲུབ་བྱས་ན་ཁ་ཉན་འདྲ་ནི་མི། དེ་ལས་གཞན་དུ་དེ་དངོས་མེད་རང་རྐྱ་ཐུབ་པ་ཟིག་དེ་བ་དེ་སྒྲུབ་ཁ་ཉན་ནི་མ་རེད། ད་མ་ཉན་ན་ཡང་སྐྱོན་ཡོད་ནི་མ་རེད། དེ་བ་དེ་དགག་བྱ་དངོས་པོ་དེ་ཡོད་དམ་མེད་ཀྱིས་ནི་དེ་བ་དགག་སྒྲུབ་བྱེད་པའི་ཕྱིར་ན་དེ་བ་ད་དངོས་མེད་ཚད་མས་མི་རྟོགས་པར་ཐལ་བའི་སྐྱོན་ཡོད་ནི་མ་རེད། རྗེས་དཔག་ཚད་མས་རྟོགས་ན་ཡང་ཆོག་ནི་རེད་གསུངས་རེད། དངོས་མེད་ལའང་འབྲེལ་བ་ཡོད་ཆོག་ནི་རེད། ད་འབྲེལ་བ་བློ་ཡིས་བྱས་པ་ནི་དངོས་མེད་ལའང་གང་གིས་འགོག་མེད་པ་ལའང་གང་གིས་འགོག་ཟེར་འདྲ། དེའི་ཕྱིར་ན་རྗེས་དཔག་ཚད་མས་གཞལ་བྱ་བྱས་ན་ཡང་དེ་བ་ཆོག་ནི་རེད་གསུངས། དེ་དགག་བྱ་དངོས་པོར་ཡོད་མོད་ཀྱི་སྒྲུབ་པའི་ཕྱིར་ན་འགལ་བ་མེད་ཟེར་འདྲ། ད་དེ་ཡན་ཆད་དེ་ས་བཅད་རྣམ་པ་བཞི་བོའི་སྒོ་ནས་འཁྲུལ་ཤེས་གཞི་མེད་ལ་དེ་རྩོད་པ་ཟེར་གྱི་བོ་དེ་རེད། ད་འདིའི་མན་ཆད་ཀྱི་དེ་གཟུང་ཡུལ་རང་མཚན་ལ་དེ་རྩོད་པ་ཟེར་གྱི་དེ་བཤད་འདྲ། ད་གཟུང་ཡུལ་རང་མཚན་ལ་རྩོད་པ་ཟེར་གྱི་དེ་ཆི་རིགས་བཙལ་ནི་རེད་ཟེར་ན། ད་གོང་དུ་ནི་དེ་གཞལ་བྱ་རང་མཚན་གཅིག་ཁོ་ན་རེད་ཟེར་ནི། ད་ནི་དེ་འདྲ་དེ་བོ་དེ་གཞལ་བྱ་རང་མཚན་གཅིག་ཁོ་ན་ཟེར་འདྲ། དེ་རང་མཚན་ཡིན་ན་གཞལ་བྱ་རང་མཚན་གཅིག་ཁོ་ན་ཞེས་པའི་སྐབས་ནས་དེ་བཤད་པའི་གཞལ་བྱ་རང་མཚན་ཡིན་ན། དེ་འདྲ་དེ་བོ་དེ་གཟུང་ཡུལ་མེད་པ་གྲུབ་པ་ཡིན་ཞེས་པའི་སྐབས་ནས་གཟུང་ཡུལ་འདི་ཁྱབ་ནི་རེད་ཟེར་ན་དེ་ཁྱབ་ནི་མ་རེད་ཟེར། ད་དེ་ད་རེས་འདི་ས་པཎ་གྱི་ལུགས་ལ་དེ་ཁྱབ་ནི་མ་རེད། དེ་མི་ཁྱབ་ཀྱི་ཆེ་བ་རེད་ཟེར་ནས་ན་དེ་འདི་ན་གཟུང་ཡུལ་རང་འདི་གཞལ་བྱ་རང་མཚན་གཅིག་ཁོ་ན་ཞེས་པའི་སྐབས་ཀྱི་རང་མཚན་དེའི་ནང་ན་དེ་ད་ཤེས་པ་རང་མཚན་ཡང་ཡོད་འདྲ། དོན་རང་མཚན་ཡང་ཡོད་འདྲ། གཉིས་ཀ་ཡོད་འདྲ། ཁྱབ་ཆེ་ནི་རེད། དེ་འདྲ་དེ་ད་ད་རེས་གཅིག་ཏུ་འཛིན་པ་འཁྲུལ་བའི་ཕྱིར་གཟུང་ཡུལ་མེད་པ་གྲུབ་པ་ཡིན་ཞེས་པའི་དེ་གཟུང་ཡུལ་དེ་ནི། དེ་ད་ད་རེས་འདིའི་གོ་རིམ་གྱི་བཤད་པ་དེའི་དབང་དུ་བྱས་ཀྱང་འདི་དེ་སེམས་ཙམ་པ་དེ་ཤེས་པ་ཡིན་པར་གྱུར་པའི་གཟུང་ཡུལ་ཁས་མི་ལེན་ན་གཟུང་ཡུལ་ཁས་བླངས་ཏེ་ཕྱི་དོན་ཁས་ལེན་དགོས་འདྲ། རིགས་གཏེར་གྱི་རྩ་བའི་དགོངས་པ་ཡང་ནི་དེ་ཡིན་ཟེར་ཡི་ད་ནི་ད་ཟེར་ཟེར་འདྲ་ཡིན་ཧ་གོ་ནི་མ་རེད། དེ་ཡིན་ཟིག་གི་དེ་ད་ཡིན་མིན་དེ་ཞིབ་ཀྱི་བསམ་བློ་ཐོངས་དང་། རིགས་གཏེར་ཁུར་གྱི་རྩ་བ་དང་འབྲེལ་བ་བྱ་གི་གོང་བསྒྲིགས་ན་གོ་རྒྱུ་ཟིག་ཡོད་གི། དེ་ཡིན་ཟིག་གི་དེ་ཡིན་གྱི་དབང་དུ་བྱས་ནི་ཡིན་ན། དེ་ད་རེས་འདི་གཟུང་ཡུལ་ཟེར་གྱི་བོ་དེ་དེ་ད་ཁྱབ་ཆུང་ནི་རེད། དེ་རང་མཚན་དེ་ནི་དེ་ཁྱབ་ཆེ་ནི་རེད། ད་ནི་ད་འོན་ཀྱང་སྔན་ཆད་གཟུང་ཡུལ་ཟིག་དེ་ངོས་བཟུང་བ་གྱོ་དེའི་ཐོག་ནས་རྩོད་བྱུང་ནི་རེད། ཡ་ད་ཁྱོད་སྔན་ཆད་གཟུང་ཡུལ་ཟིག་དེ་དེ་ཁས་བླངས་ཡོད། དེའི་གཟུང་ཡུལ་ཟེར་གྱི་དེ་གང་ཟེར་ནི་རེད་ཟེར། གལ་ཏེ་དོན་རང་མཚན་ཟིག་ད་འདི་དོན་རང་མཚན་ནི་ད་ལུས་ཟིག་ད་ནི་ད་རྡུལ་དུ་གྲུབ་པ་ཟིག་ཟེར་ནི་རེད་ཟེར་ན། རྡུལ་དུ་གྲུབ་པ་ནི་ཆོས་ཀྱི་གྲགས་པས་ཁས་ལེན་ནི་མ་རེད། ཆོས་ཀྱི་གྲགས་པས་ད་ཚད་འབྲས་གཉིས་པ་དེ་ད་སེམས་ཙམ་པའི་ཚད་འབྲས་རེད། ཚད་འབྲས་གཉིས་པའི་གནས་སྐབས་ན་ད་དེ་ལ་ཡང་ཚད་འབྲས་ངོས་འཛིན་ལུགས་མི་འདྲ་བ་ད་མང་ནི་རེད། ད་ནི་ད་བླ་མ་མི་ཕམ་ཚང་གི་དབང་དུ་བྱས་ན་དེ་རེད། ཚད་འབྲས་གཉིས་པ་དེ་སེམས་ཙམ་པའི་ཚད་འབྲས་རེད། དེ་གང་ལྟར་ཡང་ད་དེ་སུའི་ལུགས་ལ་ཡིན་ན་གཉིས་པ་གསུམ་པ་སེམས་ཙམ་མདོ་སྡེ་གི་ལུགས་ལ་ཧར་གནོད་ཚུར་གནོད་རེའི་ཁྱད་པར་ཡོད་ནི་རེད། ད་ནི་གང་ལྟར་ཡང་མདོར་ན་ཚད་འབྲས་བཤད་པའི་གནས་སྐབས་ན་ཕྱི་དོན་དགག་པ་དེ་གི་རྒྱས་པར་རྣམ་འགྲེལ་གི་ནང་བརྗོད་ཀྱི་རེད། དེ་མ་བརྗོད་ཚུལ་ནི་ཟིག་ཡོད་ནི་མ་རེད། དེ་ལྟ་ན་སློབ་དཔོན་དེ་ཆོས་ཀྱི་གྲགས་པས་བཀག་ཚར་ནི་རེད་ནི་དེ་ཁྱོད་མཐའ་བདུན་དུ་ཁས་ལེན་གྱི་མ་བཀག་ཟེར། དེ་ཟེར་ནི་མ་རེད། ངས་ཤེས་པ་རང་མཚན་ཟིག་ལ་ནི་དེ་གི་ད་རེས་དེ་བཟུང་བར་ཟེར་ནི་རེད་ཟེར་ན། ཤེས་པ་རང་མཚན་ཟིག་བཟུང་བར་ཡིན་ཁ་མི་ཉན། དེ་འདྲ་དེ་ཤེས་པ་རང་རིག་ཟེར་གྱི་བོ་དེ་ལ་དེ་བཟུང་བར་ཡིན་ཁ་ཉན་ནི་མ་རེད། ཤེས་པ་དེ་ཤེས་པ་ཟེར་གྱི་ཤེས་པ་གཅིག་ལ་ནི་དེ་བཟུང་བྱ་དང་བཟུང་བྱེད་ཀྱི་བཟུང་བྱ་དང་འཛིན་བྱེད་ཀྱི་དེ་དེ་ཁ་མི་ཉན་ག་ཟེར་ཡི་ད་ནི་རྩོད་པ་དེ་དེ་རིགས་ཡོད་ནི་རེད། དེ་འདི་རིགས་འདི་སྐབས་ཀྱི་རང་འགྲེལ་གྱི་དེ་ད་མཚམས་སྦྱོར་གྱི་ནང་དེ་ད་དེ་ཡོད་རེད། དེ་ལན་རྒྱག་ལུགས་དེ་ཅི་རིགས་ཡོད་རེད་ཟེར་དུས་བློ་བུམ་མཁན་ཆེན་གྱིས་ཟེར་ནི་ཡིན་ན། གོ་རིམ་པ་ལ་དགག་པ་བརྗོད་དེ་ཁྱེར་འོང་ད་ནི་ད་ཁོང་རིག་གི་རང་ལུགས་བཤད་དུས་འདིའི་སྐབས་སུ་ཁོང་འདྲ་ཟིག་གིས་ཟེར་ནི་ཡིན་ན། དང་པོ་དེ་འདྲའི་ཕྱིའི་གཟུང་ཡུལ་མཁས་པས་བཀག་ཟེར་ཡི་དུས་གནས་སྐབས་ན་བཤད་དུས་དེ་དེ་ད་གཟུང་ཡུལ་དེ་རང་མཚན་ཡིན་པ་མི་འཐད་དེ་མཁས་པས་བཀག་པའི་ཕྱིར་ཟེར་ན་དེ་རྟགས་མ་གྲུབ་ཟེར་ཡི་ཁྱེར་འོང་ད་ནི་ལན་རྒྱག་ནས་སོང་རེད། ད་དུ་ཕྱིར་མ་བཀག་ཟེར་ནི་མ་རེད། ད་མདོ་སྡེ་པའི་སྐབས་སུ་བཀག་པ་རྟགས་མ་གྲུབ་རེད། དེ་དུས་མོ་ཟེར་ན་དེ་གི་ཅང་སུའི་ལུགས་ལ་ན་མི་ཆོག་ཀྱང་མ་དེ་རེད། དེ་འདྲ་དེ་བ་ད་རེས་འདི་ཤེས་པའི་གཟུང་ཡུལ་འདིར་མི་སྲིད་དོ་ཞེས་པའི་གནས་སྐབས་ན་ཤེས་པའི་གཟུང་ཡུལ་ཟིག་མི་སྲིད་པའི་ཕྱིར་ཟེར་ནི་ཡིན་ན། ཡང་ཁྱོད་གཟུང་ཡུལ་ཞེས་པ་དེ་མི་འཐད་པར་ཐལ། ཤེས་པའི་གཟུང་ཡུལ་མི་སྲིད་པའི་ཕྱིར་ཟེར་ན་དེ་རྟགས་མ་གྲུབ་ཟེར་ཡི་ད་ནི་ལན་རྒྱག་པའི་ཁྱེར་འོང་ད་ནི་དེ་སེམས་ཙམ་པའི་དེ་བ་ད་ལུགས་ལ་ནི་གཟུང་ཡུལ་དུ་བཤད་ནི་ཡིན་ཟེར་ཡི་ད་ནི་དེ་བཤད་ཀྱི་ཡོད་རེད། ད་གོ་རིམ་པའི་བཤད་བྱེད་ཀྱིས་ནི་འདིའི་སྐབས་སུ་དེ་ཤེས་པའི་གཟུང་ཡུལ་འདིར་མི་སྲིད་ཟེར་དུས་ངན་ངོན་དུ་ཁས་བླངས་པའི་ཕྱིར་ན་ལན་རྒྱག་གི་མ་ཁུབ་ཟེར་དེ་བརྒྱབ་རེད། ད་ནི་ལན་རྒྱག་གི་ཡོད་རེད་འདི། ཆི་རིགས་ལན་རྒྱག་གི་ཡོད་རེད་ཟེར་ནི་ཡིན་ན། གོ་རིམ་པའི་འདི་ཆི་རིགས་ལན་རྒྱག་དགོས་རེད་ཟེར་ནི་ཡིན་ན། གཟུང་ཡུལ་མི་འཐད་པར་ཐལ་དེ་ད་སློབ་དཔོན་གྱིས་བཀག་པའི་ཕྱིར་ཟེར་ན། ད་རེས་བློ་བུམ་མཁན་ཆེན་གྱིས་གསུངས་པ་ལྟར་དུ་དེ་དེ་རེད། དེ་ཡང་ཞིབ་ཆ་ཟིག་དེ་ཡིན་ན་སློབ་དཔོན་གྱིས་བཀག་པའི་ཕྱིར་ཟེར་ན། སློབ་དཔོན་གྱིས་ཕྱི་དོན་ཁས་ལེན་པའི་གནས་སྐབས་ན་བཀག་པའི་ཕྱིར་ཟེར་ནི་ཡིན། ད་སློབ་དཔོན་གྱིས་ནི་དེ་འདྲ་དེ་བ་ད་ད་རེས་འདི་ཤེས་བྱ་ནང་གིར་ཞུགས་པའི་གནས་སྐབས་ན་བཀག་པའི་ཕྱིར་ཟེར་ནི་ཡིན། གལ་ཏེ་སློབ་དཔོན་གྱིས་ཕྱི་དོན་ཁས་ལེན་པའི་གནས་སྐབས་ན་བཀག་པའི་ཕྱིར་ཟེར་ནི་ཡིན་ན་ནི་རྟགས་མ་གྲུབ་རེད་དོ། ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་ད་ནི་དཔལ་ལྡན་ཆོས་ཀྱི་གྲགས་པས་ད་ནི་ད་གལ་ཏེ་ཕྱི་རོལ་དཔྱོད་ལ་འཇུག་པ་ན་ཁོ་བོའི་མདོ་སྡེའི་སྐད་ལ་རྣམ་པར་བརྟེན་ཞེས་གསུངས་པར་གྲག་གོ་ཟེར་བ་འདྲ། ད་ཆོས་ཀྱི་གྲགས་པས་དེ་ལྟར་གསུངས་པར་གྲག་ནི་རེད་ནི། དེ་ཡིན་ཟིག་གི་དེའི་གནས་སྐབས་ན་དེ་ག་ལ་བཀག་བཀག་པའི་གཞུང་ཟིག་འཇོག་གི་ཡོད་ནི་ཡང་མ་རེད། བཀག་པའི་ཕྱིར་ཟེར་ན་རྟགས་མ་གྲུབ་རེད། ཤེས་བྱ་ནང་གིར་ཞུགས་པ་སེམས་ཙམ་པའི་གནས་སྐབས་ན་བཀག་པའི་ཕྱིར་ཟེར་ན། སེམས་ཙམ་པའི་གནས་སྐབས་ན་བཀག་ན་དེ་འདྲ་དེ་འདིའི་སྐབས་སུ་ཕྱི་དོན་དུ་གྱུར་པའི་གཟུང་བར་འཇོག་གི་ཤེས་པ་ལ་དེ་གཟུང་བར་མེད་པར་འདོད།